དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་སི་ཀ་ཊི་ལན་ཌི་ནང་དུ་གནས་སྡོད་བྱེད་མཁན་དག་གིས་ཁ་སང་གཟའ་ཕུར་བུའི་ཉིན་འོས་བསྡུ་བྱས་ནས་སི་ཀ་ཊི་ལན་ཌི་དེ་རང་བཙན་བྱེད་འོས་མིན་གྱི་མང་མོས་འོས་བསྡུ་བྱས་པ་དང་། མང་མོས་འོས་བསྡུ་དེ་གི་མཇུག་འབྲས་ལ་རང་བཙན་མི་བྱེད་པར་མུ་མཐུད་དུ་དབྱིན་ཇིའི་མནའ་འབྲེལ་རྒྱལ་ཁབ་ནང་དུ་སྡོད་རྒྱུའི་ཐག་གཅོད་བྱུང་བ། ད་རུང་ཐག་གཅོད་དེ་ལས་འཛམ་གླིང་སྟེང་གི་ས་ཁུལ་མང་པོའི་སྲིད་གཞུང་གི་འཛིན་སྐྱོང་རྣམ་པ་ལ་ཤུགས་རྐྱེན་ཇི་ལྟར་ཐེབས་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་གི་བགྲོ་གླེང་བྱེད་པར་ད་དབྱིན་ཇི་གི་རྒྱལ་ས་ལོན་ཌོན་ནས་སི་ཀ་ཊི་ལན་ཌི་གི་རིགས་རྒྱུད་ཡིན་པ་བསམ་འཕེལ་དབང་རྒྱལ་ལགས་གདན་འདྲེན་ཞུས་ཡོད། ཡང་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ནང་དུ་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་ཐུགས་རྗེ་ཆེ་ཞུ་ལྷན་དུ། ཚེ་བརྟན་དབང་ཕྱུག་ལགས། དང་པོ་དེ་ད་སི་ཀ་ཊི་ལན་ཌི་གི་འོས་བསྡུ་འདི་ལ་ད་རྒྱལ་སྤྱིའི་སྟེང་ནས་དོ་སྣང་ཆེན་པོ་ཅིག་བྱས་སོང་། ད་དུས་ཚོད་འགའ་ཞིག་གི་ནང་ལ་ད་ཁོ་རང་ཚོ་མཇུག་འབྲས་འདི་གསལ་བསྒྲགས་བྱུང་སོང་ང་། ག་འདྲ་བྱུང་སོང་ད། བྱས་ཙང་ད་ཅིག་གི་འདི་སྔོན་ལ་ཡ་ཅིག་གི་མི་མང་གི་བསམ་ཚུལ་བསྡུ་ལེན་ཐེངས་མང་པོ་ཞེ་པོ་བྱས་ཡོད་རེད། ཟླ་བ་གསུམ་བཞི་གོང་དུ་བ་བྱས་པ་ཡིན་ན་ཕལ་ཆེར་ཅིག་རང་བཙན་མི་དགོས་ཟེར་མཁན་དེ་ཡིན་ན་དགུ་རོགས་ཀྱི་བརྒྱ་ཆ་མཐོ་ཡོད་པ་འདྲ། ད་ཡིན་ན་འདས་པའི་ཅིག་བདུན་ཕྲག་གཅིག་ནང་ལོགས་ལ་ཡ་རང་བཙན་ཨ་ནི་དགོས་ཡོད་ཟེར་མཁན་གྱི་མི་འབོར་དེ་ཞེ་པོ་ཅིག་མང་རུ་ཕྱིན་ཤག་ཟེར་ཅིག་ཧ་ལམ་ཅིག་ཚོད་དཔག་མ་ཐིག་པའི་བཟོ་འདྲ་བྱས་ཡོད་རེད། ད་ཡིན་ན་ལས་ཁ་སང་འོས་ཤོག་དངོས་གནས་འཕངས་རྩིས་དེ་གའི་ཚང་མ་བརྒྱབ་པའི་རྗེས་ལ་ཡིན་ན་ཅིག་རང་བཙན་མི་དགོས་ཟེར་བྱས་དབྱིན་ཇི་དང་མུ་མཐུད་ཀྱི་མཉམ་དུ་བསྡད་ཀྱི་ཡིན་ཟེར་མཁན་དེ་བརྒྱ་ཆ་55་དང་རང་བཙན་དགོས་ཡོད་ཟེར་མཁན་དེ་45་བྱས་བྱས་ཧ་ལམ་བརྒྱ་ཆ་10་ཙམ་ཅིག་གི་ཁྱད་པར་བྱུང་ཤག་བྱས་ཙང་འདི་སྔོན་ལ་ཡ་མི་མང་བསམ་ཚུལ་བསྡུ་ལེན་བྱས་པའི་ཕལ་ཆེར་ཚོད་དཔག་བྱེད་རྒྱུ་དེ་ག་དེ་མང་ཆེ་ཅིག་གིས་ད་ག་འདྲ་ནོར་བའི་བཟོ་འདྲ་བྱས་ཡོད་ས་རེད། ད་ཡིན་ན་ལས་ཅིག་བརྒྱ་ཆ་45་ཙམ་ཅིག་ག་ཡིན་ན་ཨ་ནི་སུ་ཀ་ལན་ག་རེ་དེ་སི་ཀོ་ཊི་ལན་དེ་ཡིན་ན་ཨ་ནི་དབྱིན་ཇི་ནས་ད་ག་འདྲ་རང་བཙན་བྱེད་ཀྱི་ཡིན་ཟེར་བྱས་བཤད་ཡོད་ས་རེད། རེད། ད་འདི་འདྲ་བྱུང་སོང་ན་ད་སི་ཀོ་ཊི་ལན་ཌི་གི་མ་འོངས་པ་ན་ཅིག་རང་བཙན་གྱི་ལམ་ཁ་དེ་ཚོ་ནས་འགག་བཞག་པ་ཅིག་ཡིན་ན་ད་རུང་ཅིག་ཁོ་རང་ཚོ་གི་དེ་གི་ཡང་ལམ་ཁ་གཞན་དག་ཅིག་ཡོད་ཡིན་ན། ད་ཅིག་ཁྲིམས་ཐོག་ནས་དེ་ཚོ་གསལ་པོ་བྱས་ཡོད་ས་མ་རེད། ད་ཡིན་ན་ལས་ད་ལྟ་དཔེར་ཆ་བཞག་པ་ཡིན་ན་ད་རིང་གི་ཨ་ནི་ད་ཅིག་མང་མོས་འོས་བསྡུ་བྱེད་ཡ་དེ་ལ་ཡ་ཁོ་རང་ད་འབད་བརྩོན་གཙོ་བོ་བྱས་བྱས་ཁོ་རང་རང་གི་ངོས་ནས་ད་ཅིག་འབྲས་བུའི་བཟོ་འདྲ་ཅིག་ད་སི་ཀོ་ཊི་ལན་གྱི་ཁོ་རང་གི་འཛིན་སྐྱོང་མི་སྣ་གཙོ་བོ་ཅིག་ཡིན་ན་ཨ་ལེག་སི་སེ་མོན་སན་ཟེར་བ་ཁོ་རང་གིས་འདི་སྔོན་ནས་ཨ་ནི་གསུངས་བཞག་གསུངས་བྱས་ཡིན་ན་ཨ་ནི་དེ་འོས་ཤོག་དེ་ཡིན་ན་ད་ཧ་ལམ་ཅིག་གི་མི་ཐོག་གཅིག་ནང་ལོགས་གཅིག་ཙམ་ཞིག་ཡོང་ཡ་མེད་པ་དེ་རེད། ད་དེའི་ཐོག་ནས་ག་རེ་ཟེར་དགོས་རེད་ཟེར་ན། ཅིག་གི་ཨ་ནི་ལམ་སང་ཅིག་གི་ལོ་ལྔ་རྗེས་ལ་ཡ་ལྔ་དྲུག་རྗེས་ལ་ཡ་ལམ་སང་ལམ་སང་ཅིག་ཡང་ཡང་བསྐྱར་ཡང་བསྐྱར་ཅིག་བྱེད་ཡ་ཅིག་མེད་པ་ཅིག་མཚོན་གྱི་ཡོད་པ་འདྲ། ད་ག་ནང་བཞིན་ད་རིང་ཡིན་ན་འོས་ཤོག་གི་ག་སོ་རེ་ཅིག་འབྲས་བུ་ཐོན་པའི་རྗེས་ལ་ཡིན་ན་དབྱིན་ཇིའི་སྲིད་བློན་ཡིན་ན་ཌེ་བིད་ཁེ་མེ་རོན་གྱིས་ཡིན་ན་ད་དེ་ཡིན་ན་མིའི་མི་ཚེ་གཅིག་ནང་ཐེངས་མ་གཅིག་མིན་ཞིག་ཡོང་ཡ་མེད་པ་ཅིག་རེད། ད་དེ་དུས་སུ་ཟིན་པ་ད་ག་ད་ཕ་ཚི་ད་ག་གེ་གེ་ཡོད་མ་རེད་དུ་འདོད་ཅིག་གོ་རེད། ད་ཡིན་ན་ལས་འདི་ལྟ་བུ་འདི་མང་མོས་འོས་བསྡུ་བྱས་པ་དེ་སི་ཀོ་ཊི་ལན་ད་རིང་དང་པོ་མ་རེད། འདི་སྔོན་ལ་ཡ་ཁེ་ན་ཌ་གི་ཁུ་པེག་བྱས་པ་ཁུ་པེག་ཐེངས་མ་གཉིས་བྱས་ཚར་བ་རེད། བྱས་ཙང་གི་ཡོང་གི་མ་རེད་ཟེར་བཤད་ཐུབ་མ་རེད། ད་ལས་ཡིན་ན་ལས་ལམ་སང་ཅིག་དུས་ཚོད་མགྱོགས་པོ་ཞིག་ནང་ཡོང་ཡ་ཅིག་ཡོད་པ་ཅིག་ཡིན་ས་མ་རེད། རེད། ལགས་སོ། དེ་ནས་བསམ་འཕེལ་ལགས། ད་བསམ་འཕེལ་ལགས་ཀྱིས་དེ་རིང་ད་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་ད་འདི་མཁན་དེ་འོས་བསྡུ་ཆེན་མོ་འདི་གི་མཇུག་འབྲས་འདི་ཚོ་རྩིས་ནས་ཐོན་གི་ཡོད་མཁན་ལ་དོ་སྣང་ཞེ་པོ་ཅིག་བྱས་ནས་བསྡད་ཡོད་རེད། ཡང་ཁྱོད་རང་ཉིད་སི་ཀོ་ཊི་ལན་དང་འབྲེལ་བ་ཡོད་ཙང་ད་ཐེངས་སི་ཀོ་ཊི་ལན་འདི་ནང་དུ་སྡོད་མཁན་དེ་ཚོ་གིས་རང་བཙན་བྱ་གི་མིན་ཟེར་ནས་འོས་བསྡུ་བྱེད་ཡ་མཁན་ལ་ཁྱོད་ཀྱི་བསམ་ཚུལ་ག་འདྲ་ཞིག་བྱུང་སོང་། ཆ་ཅན་ད་དེ་རིང་ཨིང་ལན་ལ་ཨིང་ལན་ནས་ལྟ་བས་ན་ཞེ་དྲག་སྐད་ཆེན་པོ་རྒྱག་མཁན་ད་སྐད་མི་འདུག་སྟེ། དེ་ཡིན་ན་ད་སི་ཀོ་ཊི་ལན་ད་ཆ་ཅན་གྱི་ཕ་ང་རང་ཐོག་ནས་ལྟ་ཡིན་ན་ཁོང་རང་བཙན་དེ་ཤུགས་རྒྱག་ཡིན་ན་དེ་སེམས་ཤུགས་ཀྱི་མང་ཆེ་སེམས་ཤུགས་ཀྱི་སྐད་ཆ་རེད་ཤག་རེད། ཆ་ཅན་གཞུང་འགྲོ་སྟངས་དང་ཁོ་གཉིས་ཆ་ཡིན་པ་ཡིན་ན་དེ་ཞེ་དྲག་ཁྱད་པར་ཞིག་ག་འགྲོ་ས་མི་འདུག་ད་མི་ཁ་ཤས་བོ་ཊི་དེ་ད་ལྟ་ནོ་བོ་ཊི་ལབ་མཁན་དེ་ཚོ་མང་ཆེ་བ་དེ་ད་ལྟ་བརྟན་པོ་བྱས་བསྡད་ཡ། ད་ལྟ་ང་ཚོ་ལོ་307་ཙམ་མཉམ་དུ་དབྱིན་ཇི་མཉམ་དུ་ཆགས་ཡོད་རེད། དེ་ད་དངོས་ཡོད་ཐོག་ནས་ད་པེན་ཤན་དང་དེ་འདྲའི་ཐོག་ནས་བརྟན་པོ་ཅིག་བསྡད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲའི་བྱས་ནས་ཤུགས་མང་པོ་བྱས་ཡིན་རེད། གཞན་པ་ཐོག་ནས་ཡིན་ན་སེམས་ཤུགས་ཀྱི་ལོ་ད་ང་ཚོ་རྒྱལ་རབས་ལྟར་ན་ཧིས་ཊོ་རི་ནང་ནས་བྱས་ན་སེམས་ཤུགས་ཤུགས་ཆེན་པོ་ཅིག་དེ་གི་དོན་དག་ལ་ཅིག་རེ་བ་འདྲ་བོ་རྒྱག་གི་ཡོད། ལགས་སོ། ད་བསམ་འཕེལ་ལགས། ད་སེམས་ཤུགས་ཀྱི་སྒང་ནས་འོས་ཤོག་འཕེན་ཡ་དེ་ནས་ད་ལྟ་མི་ད་ས་ཡ་1.6་གི་རང་བཙན་བྱ་གི་ཡིན་ཟེར་ནས་འོས་ཤོག་འཕངས་འདུག་བ། དེ་ནས་བསམ་འཕེལ་ལགས། ད་ཁྱོད་རང་ཉིད་ལ་མཚོན་ན་ཡང་སི་ཀོ་ཊི་ལན་ཌི་གི་རྒྱུད་གཅིག་རེད། དེ་ནས་ཁྱོད་སི་ཀོ་ཊི་ལན་ཌི་ནང་དུ་བསྡད་མཁན་གི་ད་ཡང་མི་ཡང་མང་པོ་ཅིག་ད་ངོ་ཤེས་མཁན་དང་ད་ཉེ་བོ་དེ་འདྲ་མང་པོ་ཅིག་ཡོད་གི་རེད། ཡིན་ན་ར་ད་ཐེངས་ཁྱོད་ལ་ད་འོས་བསྡུ་བྱ་གི་ཐོབ་ཐང་ད་ཡོད་ན་མེད་ན། ད་ད་ལྟ་ཆ་ཅན་ད་ལྟ་ཞུ་དག་ད་བྱས་པ་ང་རང་རང་ཡིན་ན་ད་སི་ཀོ་ཊི་ལན་ལ་སློབ་སྦྱོང་བྱས་ཡིན། དེ་ངའི་པ་ཕ་སི་ཀོ་ཊི་ཤི་རེད། ང་འདྲ་འཇོག་ཡིན། དེ་ནི་ད་ལྟ་སྐྱེས་ས་དེ་མན་པ་བྱས་རྒྱ་གར་ལ་གཞིས་ཆགས་དེ་མན་པ་ནང་བཞིན་གཞིས་ཆགས་རེད། དེ་ཡིན་ན་ད་ལྟ་ཚུར་སླེབས་དུས་ངས་སི་ཀོ་ཊི་ལན་ལ་མང་པོ་བསྡད་ཚར་ཡོང་ནས་དེ་ནི་ང་རེ་རྒྱུ་དེ་ནི་ཅིག་འགྲོ་གི་ཡོད་དུས་དེ་ལྟ་བས་ན་མང་ཆེ་བ་ད་ལྟ་ལོ་ཆུང་བ་དེ་ཚོ་རེད་ཤག་ལོ་ཆུང་བ་དེ་ཚོ་མང་ཆེ་བ་ག་རེ་ཟེར་སེམས་ཤུགས་ཆ་ཅན་ཤུགས་ཆེན་པོ་ཡོད་ད། དེ་སི་ཀོ་ཊི་ཤི་རང་ཁོ་རང་ཨིན་ཌི་པེན་ཌེན་ཊི་དེ་ཡོད་བས་ན་ང་ཚོ་ལག་པ་ཡོད་རེད། ང་ཚོ་ཐག་ཆོད་ཡ་ལག་པ་ལྟེ་བ་དེ་ད་ལྟ་ག་རེ་ཐུག་འདུག་ཟེར་ན་ཌེ་བོ་ལུ་ཤན་ཟེར་ན་ ད་ལྟ་དབང་དེ་སོ་སོ་གི་ལུང་པ་དེ་ལ་སོ་སོ་དབང་སོ་སོ་ག་བ་ལམ་ཁ་འགྲོ་གི་འདུག་སོ་སོ་ཐག་ཆོད་ཡ་དེ་གལ་ཆེན་པོ་འདུག་དེ་ང་ཚོ་བྱེད་ཐུབ་ཀྱི་རེད་ཟེར་ནས་ཤུགས་རྒྱག་གི་འདུག་བ། རེད། ཁོ་ཚོ་མང་ཆེ་བ་དེ་སྐད་ཆ་རེད་འདུག་བ། རེད། ཨ་ནི་གཞན་པ་ད་ལྟ་ལྟ་བས་ན་ཕ་གི་ད་བརྟན་པོ་ཡོད་པ་ད་དབྱིན་ཇི་མཉམ་དུ་ང་ཚོ་དེ་འདྲའི་བསྡད་ཚར་བས་ན་དེ་ཆ་ཅན་United Kingdom དེ་གལ་ཆེན་པོ་འདུག་དེ་ཡིན་ན་དབྱིན་ཇི་གི་ཤུགས་རྒྱག་ཡ་དེ་ད་ལྟ་ང་ཚོ་དམིགས་བསལ་གྱི་ད་ལྟ་ང་ཚོ་United Nations ཟེར་ན་United Union དེ་ཆགས་དེ་མ་གཏོར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ལྟ་བར་དུ་དེ་འདྲ་ཆགས་བསྡད་ཡོད། དེ་འདྲའི་འདྲ་བོ་བསམ་ཚུལ་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་ཆ་ཅན་དེ་རིང་མི་ལ་ཕར་ཚུར་སྐད་ཆ་འདྲ་བོ་དྲི་དུས་ལམ་ཁ་ལ་དེ་འདྲའི་སྐད་ཆ་དྲི་དུས་ཁོང་ཚོ་ཟེར་ན་ད་དེ་སེམས་ཤུགས་ཀྱི་སྐད་ཆ་རེད་ཤག་དེ་ཡིན་ན་ད་ལྟ་མང་ཆེ་དེ་ཆད་པ་ཞེ་དྲག་འགྲོ་ཨ་ཡོང་ཟེར་གྱི་འདུག་ཁོང་ཚོ་དེ་གས་ད་ཆ་ཅན་སི་ཀོ་ཊི་ལན་དེ་མ་yes vote འདྲ་བོ་ཆགས་ཡོད་ན། ཨ་ནི་ད་ལྟ་Wales འདྲ་བོ་བྱས་Northern Ireland ད་Union དེ་འཐོར་འགྲོ་གི་ཡོད་རེད་བ། United Kingdom ཟེར་ཡ་དེ། རེད། དེ་ཚེ་དེ་ལ་ཉེན་ཁ་ཆེ་ཡ་འདུག་ཟེར་གྱི་ལ། ད་ཡིན་ན་ད་ལྟ་no vote བྱས་པས་ན་ཁོང་ཚོ་ཐོབ་ཐང་མང་ང་རག་གི་ཡོད་རེད། ད་ལྟ་Scotland ལ་ཁོང་ཚོ་ཐག་ཆོད་ཡ་ཁོང་ཚོ་ལུང་པ་གི་བྱེད་སྟངས་དེ་ཚོ་ལ་དེ་ཐོབ་ཐང་དེ་གི་དགོས་ཀྱི་ཡོད་ཟེར་ད་ཅི་Alex Salmond གིས་དེ་འདྲའི་གསུངས་གནང་སོང་ཨ། དེ་ད་ལྟ་སྐད་ཆ་བཤད་དུས། རེད། ད་གོང་དུ་ངོ་སྤྲོད་བྱས་པ་ལྟར་རེད། ད་ནི་ངོ་མ་ད་དབྱིན་ཇིའི་སྲིད་དོན་གྱི་ར་དེའི་སྐོར་ནས་ཁས་ལེན་མང་པོ་ཞིག་བྱས་སོང་། དེ་ནས་བསམ་འཕེལ་ལགས་ད་རུང་གཅིག་ལ། ད་དེ་རིང་ཁྱོད་དབྱིན་ཇིའི་རྒྱལ་ས་ལོན་ཌོན་ན་ཡོད་ཙང་ད་ལོན་ཌོན་གྱི་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་བརྙན་འཕྲིན་ཡིན་ན་འདྲ་རྒྱང་བསྒྲགས་ཡིན་ན་འདྲ་ཚགས་པར་ཁག་མང་པོ་ཕྱོགས་ན་ཅིག་ད་དེ་རིང་ནང་དོན་གཙོ་བོ་དེ་མདུན་ཤོག་གི་སྒང་ན་ག་རེ་ག་རེ་ཞིག་ཐོན་གྱི་ཡོད་ན། ད་དེ་ཅིག་ལབ་ཐུབ་ཡ་ཁག་པོ་འདྲ་བོ་འདུག་དེ་དེ་ཡིན་ན་ཆ་ཅན་ངའི་བསམ་ཚུལ་འདྲ་བོ་དེ་འདྲའི་ང་རང་བསམ་ཚུལ་འདྲ་བོ་ཡིན་ན་དེ་ཧ་ལམ་དེ་ལ་ཞེ་དྲག་དེ་གའི་ནང་ལོགས་ཀྱི་སྐད་ཆ་འདྲ་བོ་ཅིག་ཆགས་འགྲོ་གི་མ་གཏོགས་ཞེ་དྲག་ཆ་ཅན་ད་ཞེ་དྲག་འགུལ་སྐྱོད་འདྲ་བོ་ཐེབས་ཀྱི་མ་རེད་བསམ་གྱི་འདུག་རེད་ལགས་སོ། ཨ་ནི་ཚེ་བརྟན་དབང་ཕྱུག་ལགས་ད་ཐེངས་ཡང་སི་ཀོ་ཊི་ལན་ཌི་གི་འོས་བསྡུ་ཆེན་མོ་འདི་ལ་ཅིག་རང་བཙན་བྱ་གི་ཡིན་པས་བྱ་གི་མིན་ཟེར་ནས་འོས་བསྡུ་འདི་འདྲ་ལ་ཅིག་བྱེད་ཀྱི་ཡིན་ཙང་འདི་ལ་རྒྱལ་སྤྱིའི་སྒང་ན་ཡང་ཅིག་དོ་སྣང་དང་གདེང་འཇོག་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་བ། རེད་རེད་རེད། ད་གཅིག་གི་ད་གཅིག་ད་རིང་གི་དེ་ཨ་ད་སི་ཀོ་ཊི་ལན་གི་གནས་ཚུལ་དེ་གཙོ་བོ་ད་གཅིག་གི་དབྱིན་ཇིའི་ནང་ལོགས་ལ་ཡ་ད་དབྱིན་ཇི་རྒྱལ་ཁབ་དེ་མུ་མཐུད་བྱས་མཉམ་དུ་བསྡད་དང་ཡང་ན་གཅིག་གི་ད་དབྱིན་ཇིའི་ནང་ལོགས་ནས་སི་ཀོ་ཊི་ལན་ཐོན་ཟེར་དེ་གནས་ཚུལ་དེ་ཐུག་ཡོད་རེད་པ། ད་ཡིན་ནའི་དེའི་ཁོའི་དོན་སྙིང་བྱས་པ་ཡིན་ན་དེ་ལས་ཞེ་དྲག་གི་ངས་བྱས་ན་རྒྱ་ཆེ་ཡོད་ས་རེད། གཅིག་དང་པོ་དེ་ཡིན་ན་རྦད་དེ་ད་ག་ཚོད་རེད་གཅིག་གི་གལ་སྲིད་ད་རིང་དེ་ཡིན་ན་དབྱིན་ཇི་དེ་རྦད་དེ་ཨ་ནི་ལོགས་ཀ་ཅིག་ག་ཚོད་རེད་སི་ཀོ་ཊི་ལན་ལོགས་ཀ་ཅིག་ཕྱིན་ཡོད་པ་ཡིན་ན་ད་གཅིག་གི་འདི་དང་འདྲ་པོ་ཡོད་པའི་འདི་ས་ཆ་ནི་མང་པོ་ཞེ་པོ་ཅིག་ཡོད་རེད། ཡུ་རོབ་ནང་ལོགས་ལ་ཡིན་ན་འདི་དང་འདྲ་པོ་ཡོད་པའི་འདི་མང་པོ་ཞེ་པོ་ཅིག་ཡོད་རེད། བྱས་གཉིས་པ་འདི་ཡིན་ན་མང་པོ་ཅིག་ཟེར་བྱས་ན་འདི་ལས་གལ་ཆེ་ཅིག་ཡིན་ན་འདི་རེད་ཟེར་འདུག་ཨ། ད་ད་ལྟ་བར་དུ་ང་རང་ཚོའི་མི་ཚེའི་དུས་ལ་ད་ཤེས་ཡག་གི་ཡིན་ན་ད་རྒྱལ་ཁབ་དང་ཅིག་བཤད་ས་དེ་ཚོ་ཡིན་ན། གཞུང་བྱས་རྒྱལ་ཁབ་བྱས་འདིའི་འོག་ལ་ཡ་གང་ལྟར་ད་བདག་དབང་ཡོད་བྱས་ས་ཅིག་ས་ཐིག་ཞིག་འཐེན། ཨ་འདི་ཕྱི་ལོགས་དང་ཁྱོན་ནས་ཧ་ལམ་དབང་དེ་གང་ག་གཞུང་གཅིག་གིས་ཟིན་བྱས་བསྡད་བྱས་འདིའི་འོག་ལ་ཞེ་དྲག་འགྲོ་ཡ་མེད་པ་འདི་འབྱོར་བ། ད་ཁ་ཤས་ཟེར་ན་འདི་ལ་ཡ་འགྱུར་ལྡོག་འགྲོ་གི་རེད་ཟེར་གི་རེད། ད་འདི་སི་ཀོ་ཊི་ལན་གཅིག་པོ་མ་རེད། གང་ལྟར་ད་དོ་བ་ལ་ཡ་གནས་ཚུལ་འདི་མང་པོ་ཞེ་པོ་ཅིག་རེད། དཔེར་ཆ་བཞག་ན་ཡུ་རོབ་ལ་ཡ་བལྟས་པ་ཡིན་ན་ཕྱོགས་གཅིག་ནས་ཡིན་ན་ཡུ་རོབ་ཀྱི་རྒྱལ་ཁབ་དེ་ག་དེ་མཉམ་འབྲེལ་བྱས་བྱས་ཡུ་རོབ་ཀྱི་མཉམ་འབྲེལ་མཐུན་ཚོགས་ཟེར་བཙུགས་ཀྱི་ཡོད་རེད་པ། མཉམ་འབྲེལ་མཐུན་ཚོགས་ཟེར་བཙུགས་པའི་བཙུགས་ཡོད་རེད། ཕྱོགས་གཞན་པ་གཅིག་ནས་ག་ཚོད་རེད། ད་གཅིག་གི་ཡུ་རོབ་ནང་ལོགས་རྒྱལ་ཁབ་སོ་སོའི་ནང་ལོགས་ཡོད་པའི་ད་དཔེར་ན་སི་ཀོ་ཊི་ལན་ཡིན་ནའི་རེད། ཝེལ་ཡིན་ནའི་རེད། ཡང་གཅིག་སི་པེན་ཡིན་ན་ཁ་ཏ་ལི་ན་ཡིན་ནའི་རེད། དེ་ག་རེ་བྷ་སི་ཡིན་ནའི་རེད། དེ་ཚོ་ཚང་མ་ལོག་ས་གནས་སོ་སོ་སོ་ད་ཁྱད་ཆོས་ལྡན་པའི་གང་ལྟར་གཅིག་གི་མི་རིགས་ད་ང་རང་ཚོའི་མི་རིགས་ནས་ད་གང་ལྟར་ནེ་ཤན་ཟེར་གྱི་འདུག་ག་འདི་ཚོའི་ཨ་ནི་སོ་སོ་སོ་ཡིན་ན་དབང་ཆ་མར་ག་ཚོད་རེད་གཅིག་གི་གཞུང་ནས་དབང་ཆ་མར་འཐེན་དབང་ཆ་ཁག་ཅིག་ཡར་ཕྱིན། གང་ལྟར་དཀྱིལ་དེ་ཡིན་ན་ང་རང་ཚོ་ད་ལྟ་བར་དུ་ཤེས་ཡག་གི་ད་དབང་ཆ་ཆེ་ཤོས་ཡོད་མཁན་གྱི་ད་རྒྱལ་ཁབ་ཅིག་གི་གཞུང་ཟེར་གྱི་རེད་པ། འདིའི་དབང་ཆ་དེ་ཡིན་ན་ཆུང་ཆུང་ཆུང་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་འདི་འདྲའི་ལ་ཡ་བལྟས་པ་ཡིན་ན་ད་རིང་སི་ཀོ་ཊི་ལན་གྱི་ཡིན་ན་འོས་ཤོག་འཕངས་བྱས་ཡིན་ན་རང་བཙན་བྱེད་ཀྱི་ག་ཚད་བྱེད་ཀྱི་ཡིན་ཟེར་མཁན་ལ་ཡ་ཐོབ་མེད་པ་ཡིན་ནའི་ལས་གང་ལྟར་གང་ལྟར་སེམ་དབང་རྒྱལ་ལགས་གསུངས་ནང་བཞིན་རེད། དབྱིན་ཇིའི་གཞུང་གིས་ད་རིང་ཁས་ཞེ་པོ་ཅིག་ལེན་འདུག་ག་རེད། གང་ལྟར་ཅིག་གི་སི་ཀོ་ཊི་ལན་ལ་ཡ་མར་དབང་ཆ་ཞེ་པོ་ཅིག་འདིའི་སྔོན་ནས་མང་པོ་ཡོད་པའི་སྒང་ལ་ཡ་ད་དུང་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་ཡིན་ཟེར་འདུག་ག་སྤྲད་ཀྱི་ཡིན་ལབ་དུས་ཙམ་པ་གང་ལྟར་དེའི་ཤུགས་རྐྱེན་རེད་དེ་ཚད་གཞི་ཆེ་ཆུང་རེད་ཅིག་མ་གཏོགས་གང་ལྟར་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད། ད་གང་ལྟར་དབྱིན་ཇི་ལ་བལྟས་པ་ཡིན་ནའི་རེད། གང་ལྟར་ཡུ་རོབ་ཀྱི་ཨ་ནི་མཐུན་གྲོགས་རྒྱལ་ཁབ་གང་ག་ལོག་ལ་ག་རེ་མཉམ་དུ་བལྟས་པ་ཡིན་ནའི་རེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་འགྲོ་སྟངས་བལྟས་པ་ཡིན་ནའི་རེད། ཁོའི་ཤུགས་རྐྱེན་དེ་ལས་ངས་བྱས་ན་ད་རིང་འདི་གང་ལྟར་རང་བཙན་བྱས་ཡོད་ནའི་མ་བྱས་ནའི་གཅིག་པ་རེད་ཤག་གང་ལྟར་ཤུགས་ཆེན་པོ་ཞེ་པོ་ཅིག་འདུག་རེད། ཨ་སོ་སེམ་དབང་རྒྱལ་ལགས། ད་གོང་དུ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་པ་ལྟར་རེད། ད་ངོ་མ་ད་འོས་བསྡུ་གི་འདི་གི་ཁྱབ་བསྒྲགས་བྱ་ཡའི་སྒང་ལ་ད་སྲིད་བློན་ཁེ་མེ་རོན་གྱིས་ཁས་ལེན་མང་པོ་ཞིག་བྱས་སོང་། ད་ཆབ་སྲིད་ཀྱི་བདག་དབང་མང་པོ་ཞིག་དང་ཁེ་ཕན་མང་པོ་ཞིག་མར་ས་གནས་ལ་སྤྲད་ཀྱི་ཡིན་ལབ་སོང་བ། ད་དེ་གི་སྐོར་དུ་ནས་ད་སི་ཀོ་ཊི་ལན་འདི་གི་ད་གཞུང་ཡིན་ན་འདྲ་གི་དམངས་ཡིན་ན་འདྲ་གི་ཁོ་རང་ཚོས་ གཙོ་བོ་དེ་ཁེ་ཕན་ག་རེ་ཅིག་ལེན་ཡ་གི་རེ་བ་རྒྱག་གི་ཡོད་པ་དང་རེ་བ་ཅིག་ག་རེ་ག་རེ་ཅིག་སྤྲད་གི་ཡིན་ན། ད་ཁེ་ཕན་ཆ་ཅན་ད་ང་ཚོ་རྒྱལ་རབས་དེ་ལྟ་ན་ཧིས་ཊོ་རི་ལྟ་བ་ཡིན་ན་དེ་དབྱིན་ཇི་ལུང་པ་དང་སི་ཀོཊ་ལེན་ད་ལྟ་ལོ་རྒྱུས་མང་པོ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་སྤུན་ཀྱག་འདྲ་བོ་རེད་ཡོད་རེད་ད་ཚོ། ད་ཆ་ཅན་ད་ལྟ་ངས་ཧོབ་སི་ཁ་ཐུག་ག་རེ་དྲན་ཡ་འདུག་ད་ཌི་བོར་སི་ཡ་རེད་ཁོ་གཉིས། ད་དེ་ལ་དངུལ་ག་རེ་འགྲོ་ཡ་རེད། ད་ཕར་ཕྱོགས་ལ་དེ་རྩིས་རྒྱག་ཡ་དེ་སྐད་ཆ་ཁག་ཅིག་ད་ལྟ་རྩིས་རྒྱག་ནས་མི་མང་པོ་གི་འོས་ཤོག་བླུགས་ནས་ནོ་དེ་འགོ་སླེབས་སོང་བསམ་བསམ་རེད་ངས། ད་སེམས་ཤུགས་ཀྱི་ཤུགས་རྒྱག་དེ་ལོ་རྒྱུས་སྔོན་མ་ལྟ་ཡིན་ན་ག་འདྲས་ག་འདྲས་ཆགས་ཡོད་རེད། ཧིས་ཊོ་རི་དེ་འདྲས་ལྟ་ཡོང་ཡིན་ན་ད་སེམས་ཤུགས་དཔེ་ཤུགས་ཆེན་པོ་ཡོད་རེད། སི་ཀོཊ་ལེན་དཔེ་བཞག་ན་མང་པོ་ཅིག་གི་ད་ལྟ་དེ་བྲེབ་ཧར་འདྲ་བོ་དེ་འདྲས་ཕྱོགས་ཕྱོགས་སུ་དབྱིན་ཇི་གི་སི་ཀོཊ་ལེན་ལོ་རྒྱུས་ཧ་གོ་གི་ཡོད་ཀྱི་རེད་ཕྱོགས་སུ་ཅིག་དེ་ནང་བཞིན་གྱི་དེ་སེམས་ཤུགས་དཔེ་ཤུགས་ཆེན་པོ་དེ་མང་པོ་ཅིག་གི་ཤུགས་རྒྱག་ཡོད་རེད། དེ་རྩིས་འདྲ་བོ་རྒྱབ་ཡོང་ན་ད་ལྟ་ཆགས་བསྡད་ཡོད་ན་ད་ལྟ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུང་ཡ་དེ་གཅིག་པ་འདྲ་བོ་རེད། དེ་ཆ་ཅན་ཞེ་དྲག་དེ་ཁྱད་པར་གས་འགྲོ་ཡ་དེ་མཐོང་གི་མི་འདུག་དེ་ཡིན་ན་དེ་ཆ་ཅན་ཁོ་ཚོ་ཤུགས་དེ་ཆེ་ཡ་རེད། དོ་སྣང་བྱེད་དགོས་ཡ་དེ་འཁྲུག་ཚར་ཡོད་རེད། ག་རེ་ཟེར་ན་ཝེལ་སི་འདྲ་བོ་བྱས་ཨའི་ལན་འདྲ་བོ་བྱས་པ་ཡིན་ན་ད་ཁོ་ཚོ་གི་བསམ་ཚུལ་འདྲ་བོ་མ་འོངས་པ་ལ་ག་འདྲས་ཡོང་ས་འདུག་ད་ག་འདྲས་མི་མང་གི་འགྲོ་སྟངས་ག་འདྲས་འདུག་འོས་ཤོག་བླུག་ཡ་བརྟན་པོ་དེ་དགའ་འདུག་དེ་འདྲས་འདྲ་བོ་ཅིག་ཆ་ཅན་བཙན་དབང་གི་ག་དེ་བྱུང་དེ་ཡ་སྐད་ཆ་མ་རེད་བ། རེ་ཕ་རེན་ཌམ། རེད། ག་རེ་གཞུང་གི་ཁོ་རང་དེ་ཡིན་ཚར་དུས་དེ་གི་ཆ་ཅན་མི་གི་ལྟ་ཡ་དེ་ད་བརྟན་པོ་འདྲ་བོ་ཌེ་མོ་ཀེ་རེ་ཊིག་ཟེར་ཡ་ད་རང་དབང་ཟེར་ཡ་དེ་དེ་གི་དོན་དག་འགྲོ་ན་དཔེ་ཡག་པོ་འདྲ་བོ་ཅིག་གི་མཐོང་ཡ་ད་མ་འོངས་པ་ལ་དེ་གོ་སྐབས་དེ་བསྡད་ཡོད་རེད། ལགས་སོ། ད་བཙན་དབང་གི་མ་བྱུང་བ་དེ་གལ་ཆེན་པོ་རེད་ཟེར་དང་བཤད་དེ་སྐོར་ནས། བྱས་ཙང་ང་འདི་སེམས་གསུང་ཡ་དེ་ངས་བྱས་དེ་གལ་ཆེན་པོ་མཐོང་གི་འདུག་འདི་ཨ་ལེ་གཅིག་ང་ཚོའི་དེ་ག་རེ་དེ་རླུང་འཕྲིན་དེ་བརྙན་འཕྲིན་གཟིགས་མཁན་མང་ཆེ་མཁྱེན་དེ་མཁྱེན་གི་ཡོད་ཀྱི་འདུག་ལས། དབྱིན་ཇི་ཟེར་དེ་རྒྱལ་ཁབ་ཆགས་སྟངས་དེ་ཡང་འདི་ཝེལ་སི་བྱས་སི་ཀོཊ་ལེན་བྱས་དབྱིན་ཇི་བྱས་ཨ་ནི་ཨེ་ཡར་ལན་བྱས། དེ་བྱང་ཨེ་ཡར་ལན་བྱས་མཉམ་དུ་བྱས་བྱས་ཡིན་ན་ད་རྒྱལ་ཁབ་ཆགས་བསྡད་ཡོད་རེད། བྱས་ཙང་དཀའ་ངལ་གཅིག་དེ་འདུག་ཨང་ག་ཚོད་རེད། འདིའི་སྐོར་ལ་ཡང་ང་ཚོ་འགྲེལ་བཤད་རྒྱབ་དུས་ཙམ་པ། ང་ཚོ་བོད་སྐད་ད་གཅིག་ཉེ་དུས་རང་གཅིག་གིས་དབྱིན་ཇི་གཅིག་གིས་རྒྱ་ནག་ལ་རྒྱུན་རིང་པོ་བསྡད་མཁན་གསར་འགོད་པ་གཅིག་གིས་ཁོ་རང་གི་དེ་རིང་འདི་རྒྱ་ནག་རྒྱ་མི་ཚོ་ལ་ཡང་འགྲེལ་བཤད་རྒྱབ་ཁག་པོ་ཞེ་པོ་འདུག་ག་རེ་ཟེར་ན་རྒྱ་མིའི་སྐད་ནང་ལོགས་ལ་ཡང་གཅིག་民族དང་གཅིག་དབྱིན་ཇིའི་ནང་ལོགས་ལ་ཡང་ nation, state, country ཟེར་གྱི་རེད་བ། དེ་རྒྱ་སྐད་ནང་ལོགས་ལ་ཡང་དེ་ག་གསལ་པོ་ཅིག་མི་འདུག་ད་ང་རང་ཚོའི་བོད་པའི་ནང་ལོགས་ལ་ཡང་བོད་སྐད་ནང་ལོགས་ལ་ཡང་ད་དེང་དུས་ཀྱི་སྐད་ཡིག་དེ་ཚོ་མང་པོ་ཞེ་པོ་ཅིག་རྒྱ་སྐད་ནས་ཚུར་བྱུང་བ་སོང་ཙང་ང་ཚོ་བོད་སྐད་ནང་ལོགས་ལ་གསལ་པོ་ཅིག་མི་འདུག་ཨ། མི་རིགས་དང་རྒྱལ་ཁབ་དང་གཅིག་བྱས་ས་ཚོ་ག་ཚོད་དབྱིན་ཇིའི་ད་ nation དང་ state, country ཟེར་དེ་གའི་ད་གཅིག་གཅིག་ཏག་ཏག་མཐུད་ཐུབ་མི་འདུག་ཨ། ད་གཙོ་བོ་དེ་ཡིན་ན་ག་རེ་ཟེར་ན་གཅིག་གསལ་པོ་ཤེས་དགོས་རེད། ང་རང་ཚོ་རྒྱུན་དུ་ཡིན་ན་མི་རིགས་ཟེར་དུས་ཙམ་པ་ཡིན་ན་གང་ལྟར་གཅིག་གི་སྐད་ཡིག་ཅིག་མ་འདྲ་ཡོད་པའི་རིགས་ལོགས་ཀར་བྱས་ན་གང་ག་ལོག་མི་རིགས་ཡིན་པས་སོ་བསམ་དོན་སྐོར་དེ་ལ་ཡིན་ནའི་དངོས་གནས་བྱས་ན་མི་རིགས་ཟེར་དེ་འདི་རྒྱ་སྐད་ནང་ལོགས་ཀྱི་民族ཟེར་དང་པོ་གཅིག་གི་ཉི་ཧོང་སྐད་ནས་ཚུར་ཕྱི་རྒྱལ་ནས་ཉི་ཧོང་སྐད་བསྒྱུར། ཉི་ཧོང་སྐད་ནས་རྒྱ་མི་བེད་སྤྱོད་བཏང་ཆོག་རེད། དེ་ཡིན་ན་ནེ་ཤན་ཟེར་ཟེར་གོ་རེད། ནེ་ཤན་ཟེར་དེ་ཡིན་ན་གཅིག་གི་སྐད་རེད། ཕྲན་བུ་གཅིག་གི་མ་འདྲ་གཅིག་གི་དེ་རིགས་མ་འདྲ་གཅིག་གོ་གི་ཡོད་མ་རེད། དེ་ཡིན་ན་ལྡོག་པ་དེང་སང་ཡིན་ན་རྒྱ་སྐད་ནང་བྱས་ན་族群ཟེར་ཟེར་འདུག་ཨ། དེ་མི་རིགས་ཟེར་དེ་ཡིན་ན་ད་གལ་སྲིད་民族ཟེར་དེ་དང་ནེ་ཤན་ཟེར་དེ་གོ་དགོས་ཀྱི་ཡོད་ན་ད་ང་ཚོ་བོད་ལྟ་བུ་དངོས་གནས་ལོ་རྒྱུས་ལྡན་པ། རྒྱུན་དུ་འཁོར་ནས་ང་རང་ཚོ་ད་བོད་པ་ཚང་མ་ལོག་གིས་ང་ཚོ་གཅིག་པ་ཡིན་བསམ་བསམ་གྱི་བསམ་བློ་འབྱོར་བ་དེ་ཤུགས་ཆེན་པོ་ཡོད་པ། ཨ་ནི་ཐ་ན་དཔེ་ཆ་བོད་གསུམ་དེ་ཡིན་ན་ད་སྔ་མོ་ནས་བྱུང་བསྡད་ཡོད་རེད། དམིགས་བསལ་གྱི་ས་བཅད་ང་ཚོ་བོད་ཟེར་བྱས་ས་བཅད་གང་ཡོད་རེད། ད་དེ་འདྲའི་གསུམ་དེ་ལ་ཡ་ང་ཚོའི་མི་རིགས་ཟེར་ནེ་ཤན་ཟེར་ཟེར་གོ་རེད། བྱས་ཙང་ཡིན་ན་དེ་དབྱིན་ཇིའི་ལུང་པ་དེ་ཡིན་ན་འདི་གཞི་གྲུབ་བསྡད་འགྱོ་ཅིག་རེད། ད་རྒྱ་ནག་ལ་ཆ་བཞག་པ་ཡིན་ན་ལས་དཔེ་ཆ་བཞག་ན་སྤྱིར་བཏང་མི་མང་པོ་ཅིག་གིས་བལྟས་པ་ཡིན་ན་རྒྱ་ནག་དེ་རྒྱ་ནག་གི་ད་མི་རིགས་ག་རེ་50 ང་གྲངས་ཡོད་ཟེར་གོ་རེད། དེ་ལས་སྤྱིར་བཏང་གི་དངོས་གནས་ཞིབ་འཇུག་བྱེད་མཁན་དེ་ཚོ་ག་རེ་ཟེར་གོ་ཟེར་ན་རྒྱ་ནག་དེ་ག་ནས་གྲུབ་པ་རེད་ཟེར་ན། རྒྱ་མི། བོད་པ། སོག་པོ། གཅིག་བྱས་ན་ཡུ་གུར། ད་ནེ་ཤན་ནས་ནེ་ཤན་ཟེར་བསམ་བཏང་མི་འདུག་མི་རིགས་དེ་གས་དེ་ནས་གྲུབ་པ་རེད་ཞེས་བཤད་གོ་རེད། བྱས་ཙང་ད་དེ་ད་ཁ་འཐོར་འགྲོ་གོ་རེད་པ། རེད། ད་མི་རིགས་དང་ས་མཚམས་དང་དེ་འདྲ་ དེ་གས་དང་ད་དུང་གཅིག་ང་ཚོ་འདི་གསལ་པོ་ཞེ་དྲག་མི་འདུག་ག་ཚོད་རེད། ང་ཚོའི་ད་ཐ་སྙད་ཁོ་རང་གསལ་པོ་ཆགས་མི་འདུག་ག་ང་ཚོའི་ནང་ལ། རེད། ལགས་སོ། དེ་ནས་སེམས་ལ་ད་འདི་ད་ཐེངས་ཀྱི་ཁྱེད་གོང་དུ་གསུངས་པ་ལྟར་རེད། ད་ཐེངས་སི་ཀོ་ཊི་ལན་ནང་གི་འོས་བསྡུ་ཆེན་མོ་འདི་གི་སྒང་ལ་ད་བཙན་དབང་ག་རེ་ནས་བྱུང་ཡོད་མ་རེད། ཡིན་ན་ར་སི་ཀོ་ཊི་ལན་དང་ད་དབྱིན་ཇི་གཉིས་ཀ་ཁྱེད་གོང་དུ་གསུངས་པ་ལྟར་ལོ་300ལྷག་ལ་མཉམ་གཅིག་ཏུ་བསྡད་ཡ་ཡིན་ཙང་ད་ཉེ་ཆར་འདི་འདྲ་ཞིག་རང་བཙན་བྱ་གི་ཡིན་ཟེར་ནས་འོས་བསྡུ་བྱ་དགོས་ཀྱི་འདུག་ཟེར་ཡ་གི་བསམ་ཚུལ་འདི་ག་འདྲ་ཞིག་ནས་ཞིག་བྱུང་བ་ཡིན་ན། ད་ང་ཚོ་དེ་ད་ལྟ་SNP ཨ་ལེག་སའི་མོན་ད་ལོ་གཉིས་སྔོན་ནས་ཁོ་ཚོ་དེ་གྲ་སྒྲིག་བྱས་ནས་རེ་ཕ་རེན་ཌམ་དེ་དགོས་ཟེར་ནས་དེ་འདྲ་བྱས་ནས་ཀེམ་རོན་གྱིས་ཡ་འདྲ་བོ་ལབ་དེ། ད་ཚགས་པར་ཁ་ཤས་ནང་འབྲི་སྟངས་ཚགས་པར་ནང་འབྲི་སྟངས་དེ་བྱས་ཡིན་ན་ཁོ་རང་ཀེམ་རོན་ནས་ཧ་གོ་གི་ཡོད་རེད། དེ་ཐུབ་གི་མ་རེད། དེ་ཡིན་ན་འོ་ཡ་ལབ་བཞག་རེད། དེ་ཡིན་ཙང་ནི་ད་ལྟ་སི་ཀོ་ཊི་ལན་ཌི་དེ་ད་མི་ད་ཅི་ནང་བཞིན་སྐད་ཆ་གཅིག་པ་རེད་དེ། སེམས་ཤུགས་ཀྱི་སྐད་ཆ་ངས་མང་ཆེ་ད་སླེབས་འགྲོ་གི་འདུག་ག་རེ་ཟེར་ན་ཨིན་ཌི་པེན་ཌེན་སི་ད་ལྟ་ཚེ་བརྟན་དབང་ཕྱུག་གསུང་ཡ་འདྲ་བོ་ད་ལྟ་ཨའི་ཌེན་ཊི་ཊི། རེད། དེ་ཚོ་དེ་ཨའི་ཌེན་ཊི་ཊི་ཡོད་ཡོད་རེད། ད་ལྟ་ཡིན་ན་ག་དཀའ་ངལ་ཡོང་ཡ་ཕུཊ་བོལ་ཊིམ་ཡིན་ན་ག་ཡིན་ན་སི་ཀོ་ཊི་ཤི་ཡན་ཁོང་ཚོ་ལ་དེ་དར་ཆ་དེ་ཁོང་ཚོ་གི་ཡོད་རེད། གང་ག་དེ་དཔེ་བཞག་ན་མི་ཁ་ཤས་སྐད་ཆ་དྲིས་ན་ད་ལྟ་སི་ཀོ་ཊི་ལན་རང་བཙན་ཁན་ཊི་རི་མ་རེད་པས་ཟེར་སྐད་ཆ་དྲིས་ན་རེད་རེད་མ་རེད་མ་རེད་འདྲ་བོ་ཅིག་ཆགས་རེད། དེ་ཡིན་ཙང་ནི་ད་ལྟ་ད་ཁོང་ཚོ་རང་བཙན་དེ་རག་པས་ཟེར་ན་མ་འོངས་པར་ཁོང་ཚོ་ཨའི་ཌེན་ཊི་ཊི་དེ་ཤུགས་ཆེ་ཡ་བཟོ་ཡག་གི་བསམ་ཚུལ་འདྲ་བོ་ཡོད་ར། མི་ཡེས་བླུག་མཁན་དེ་ཚོ། རེད། ད་ང་ཚོ་དབྱེ་བ་ཅིག་དགོས་དགོས། དེ་དབྱེ་བ་དེ་ང་ཚོ་སི་ཀོ་ཊི་ཤི་མཁན་ད་ཅིག་བྱེད་ཐུབ་ཡ། མ་འོངས་པ་ལ་སི་ཀོ་ཊི་ཤི་ཡང་ལངས་ཐུབ་ཡ། དེ་ག་ནས་ཅིག་དོན་ཐུབ་ཡ་འཛམ་གླིང་ལ། འོ་ཡ་དེ་དེ་འདྲ་འདྲ་བོ་ངའི་བསམ་ཚུལ་འདྲ་བོ་དེ་འདྲ་འདྲ་བོ་མཐོང་གི་འདུག་དེ་སེམས་ཤུགས་དེ་འགྲོ་བསྡད་ཡ་དེ། རེད། ད་ཆ་རྐྱེན་གཞན་པ་ཐོག་ལ་ག་རེ་བྱས་པ་ན་ད་ཨིན་ཌི་པེན་ཌེན་ཊི་ཡོད་པ་ཡིན་ན་ད་དཔེ་འདྲ་བོ་བཞག་པ་ཡིན་ན་དེ་ནི་ལུང་པ་ཨིན་ཌི་པེན་ཌེན་ཊི་དེ་སི་ཊེ་ཊས་ག་འགྲོ་གི་རེད། ད་དངོས་ཡོད་དེ་ཚོ་གི་དེ་ནང་ལོགས་ཀྱི་སྐད་ཆ་འདྲ་བོ་ཅིག་ཆགས་འགྲོ་གི་རེད་མ་གཏོགས་གཞན་པ་ད་དེ་མགོ་འཇོག་ཞེ་དྲག་རྒྱག་གི་མ་རེད། དེ་ན་ཨའི་ཌེན་ཊི་ཊི་དེ་ཤུགས་ཆེ་འགྲོ་གི་རེད། རེད། ད་ཨའི་ཌེན་ཊི་ཊི་སྒང་ནས་བཤད་ན་སི་ཀོ་ཊི་ལན་ཌི་ད་ཁོ་རང་ཚོ་ཅིག་འདུ་ཤེས་ཟེར་ན་ངོ་བོ་ཟེར་ན་དེ་སྒང་ནས་བཤད་ན་སི་ཀོ་ཊི་ལན་ཌི་རང་ལ་ཅིག་སོ་སོ་གི་སྐད་ལོགས་ཀ་ཅིག་ཡོད་རེད། དབྱིན་ཇིའི་སྐད་དང་གཅིག་པ་དེ་ཡིན་ན། ད་ལོགས་ཀ་ད་ལོ་རྒྱུས་དེ་ལྟ་ཡིན་ན་ད་ལོགས་ཀ་ད་ཞེ་དྲག་ཡོད་རེད། ད་དེ་ཡིན་ན་མང་ཆེ་བ་དེ་ང་ཚོ་ད་ལྟ་དེ་ཊཆ་བྱེད་ཐུབ་མ་སོང་། དེ་མོ་ནར་ཀི་གི་འགྲོ་གི་ཡོད་རེད་བ། རྒྱལ་པོ་ད། རེད། རྒྱལ་པོ་རིགས་དེ་ཚོ་གི་དེ་ག་འདྲས་ཆགས་ཡོད་ན་སི་ཀོ་ཊི་ལན་སྔོན་མ་བརླག་འགྲོ་ཡ། རང་བཙན་བརླག་འགྲོ་ཡ་དེ་ད་ལྟ་ཀུན་ལ་མོ་རང་གི་དེ་ཕྲུ་གུ་མེད་ཙང་ནས་དེ་ནི་དབྱིན་ཇི་གཞུང་ཇེམ་སི་སིག་སི་སི་ཀོ་ཊི་ལན་གི་ལབ་དགོས་རེད། ཇེམ་སི་ཕར་སི་ཊི། ཁོ་རང་དབྱིན་ཇི་གི་ཕར་སི་ཊི་ཇེམ་སི་ཕར་སི་ཊི་ཆགས་ཡོད་རེད། དབྱིན་ཇི་ལུང་པ་དེ་ཡུ་ནི་ཕའི་བྱས་དེ་དུས་སྐབས་དེ་བ་ལ་ཚུར་དབྱིན་ཇི་ནང་ལ་འཛུལ་དགོས་ཁེལ་རེད་བ། དེ་དཀའ་ངལ་བྱས་ནས། དེ་ཡིན་ཚར་དུས་དམིགས་བསལ་གྱི་རང་བཙན་ཅིག་ཤོར་འགྲོ་ཡ་དེ་ཅིག་དབྱིན་ཇི་གི་ཟ་འགྲོ་ཡ་དེ་ཁ་ཆགས་བསྡད་ཡོད་མ་རེད། དེ་ཡིན་ན་གང་ཅི་ད་དབྱིན་ཇི་འོག་ད་ལོ་307་བསྡད་བསྡད་དུས་ཡག་པོ་ཆགས་ཡོད་རེད། གང་ག་ཆགས་བྱས་ཡོད་རེད། དེ་ཡིན་ན་ཁོ་ཚོ་དེ་སེམས་ཤུགས་འདྲ་བོ་དེ་རྙོག་དྲ་མང་པོ་རྒྱབ་ལོགས་ཡོད་རེད་བ། ང་ཚོ་བོད་འདྲ་བོ་ཟེར་ན་དེ་འདྲ་ཅིག་མང་པོ་ཅིག་རྒྱབ་ལོགས་ཅིག་ཆགས་བསྡད་ཡ་དེ་དེ་ཚོ་དེ་གསལ་བོ་ཅིག་ཆགས་ཀྱི་ཡོད་མ་རེད། ལགས་སོ། ད་དེ་རིང་དབྱིན་ཇིའི་རྒྱལ་མོ་གི་ར་ད་རི་ལིབ་ལབ་ཡ་ཚིག་གཅིག་ལབ་འདུག་ད་སེམས་བདེ་བོ་བྱུང་སོང་ནས་མ་ཞུ་ལ། རེད་རེད། ཨ་ནི་ད་ག་ཚོད་རང་འདི་ཅིག་གི་ད་རིང་ང་ཏོག་ཙམ་ལྟ་དུས་ཙམ་པར་བ་ཁ་སང་ཅིག་གི་འོས་ཤོག་མ་འཕངས་གོང་ནས་ང་རང་རྣ་བར་འདི་ཁ་ཤས་བྱུང་ཅིག་གི་ཁོ་ཚོས་ལྟ་བ་ད་ཅིག་གི་བྱེད་དགོས་རེད་ཟེར་མཁན་བྱེད་དགོས་མ་རེད་ཟེར་མཁན་དེ་ཚོའི་བར་ལ་ལ་ཡ་སྐད་ཆ་བཤད་དེ། ད་ང་རང་ཚོ་དཔེ་ཆ་བཞག་ན་ད་ག་དུས་ཡིན་ནའི་བོད་པ་ཅིག་ངོས་ནས་འདི་དང་འབྲེལ་བ་བྱས་བྱས་བསམ་བློ་མ་འཁོར་རང་འཁོར་འཁོར་གི་འདུག་ཨ། ང་ཚོ་བོད་པ་ཡིན་ན་འདི་ལྟ་བོད་པ་དང་རྒྱ་ནག་བར་ལ་གི་འགལ་ཟླ་དང་དེ་ཚོ་སྒང་ལ་ཡ་ད་ང་ཚོ་ལོ་རྒྱུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ག་ཚོད་རེད། ད་ག་དུས་ཡིན་ནའི་ལས་རྒྱ་མིས་བོད་རྒྱ་ནག་ཁོངས་ཡིན་པའི་ལོ་རྒྱུས་ལུང་མང་པོ་ཞིག་འདྲེན་གྱི་ཡོད་རེད། ང་ཚོ་བོད་པ་མིན་པའི་མང་པོ་ཞིག་འདྲེན་གྱི་ཡོད་རེད། ད་ག་ད་རྒྱ་ནག་གཙོས་པའི་ག་དུས་ཡིན་ནའི་ལོ་རྒྱུས་དང་འབྲེལ་བ་ཡོད་རེད་བ། ད་གཅིག་གི་འདི་དེ་སི་ཀོ་ཊི་ལན་དང་དབྱིན་ཇིའི་བར་ལ་ད་རིང་དེ་འོས་ཤོག་འཕངས་དུས་ཙམ་པ་སི་ཀོ་ཊི་ལན་རང་བཙན་བྱེད་དགོས་རེད་མ་རེད་ཟེར་མཁན་དེ་ཕར་ཚུར་རྩོད་པ་བརྒྱབ་པའི་སྐབས་ལ་ཡ་ཧ་ལམ་ལོ་རྒྱུས་དྲང་མཁན་ཅིག་ཁྱོན་ནས་མེད་པའི་བཟོ་འདྲ་རེད་འདུག་ཨ། ད་གཅིག་གི་ལོ་རྒྱུས་ལ་བརྟེན་བྱས་བྱེད་དགོས་རེད། གཙོ་བོ་དེ་ཡིན་ན་ད་ད་ལྟའི་གནས་སྟངས་འདི་རེད་བ། གཅིག་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་རེད། གཅིག་གི་གལ་སྲིད་ཁ་ཁ་བྱས་ན་དཔལ་འབྱོར་ཁེ་ཕན་ག་རེ་རེད། ཁ་ཁ་མ་བྱས་ན་ཁེ་ཕན་ག་རེ་རེད། ད་ག་ནང་བཞིན་འདི་དེ་སེམས་དབང་རྒྱལ་ལགས་གསུངས་ཡ་རེད། སེམས་ཤུགས་དང་མི་རིགས་ཀྱི་འདུ་ཤེས། མི་རིགས་སོ་སོའི་ཨའི་ཌེན་ཊི་ཊི་ཅིག་ངོ་བོ་ཅིག་ཡོད་རེད་བ། ད་དེ་གཅིག་གི་ཁོ་ཚོའི་ཁྱད་ཆོས་གཙོ་བོ་དེ་ཡིན་ན་རང་བཙན་བྱེད་དགོས་ཟེར་མཁན་དེ་ཡིན་ན། ག་ད་སི་ཀོ་ཊི་ལན་ལ་ཡ་ཨ་ནི་ག་འདྲས་ཅིག་དགོས་ཀྱི་ཡོད་མེད། སི་ཀོ་ཊི་ལན་གྱི་མི་མང་ལ་ག་རེ་དགོས་ཀྱི་ཡོད་མེད། ག་འདྲས་བྱས་ན་ཡག་ཤོས་ཡོད་མེད་དེ་ཡིན་ན། ང་རང་ས་གནས་ད་ག་རང་ལ་ཡོད་པའི་སི་ཀོ་ཊི་ལན་གྱི་མི་མང་ཚོས་ཡིན་ན་ཡག་ཤོས་ཤེས་ཀྱི་རེད། དེ་ཡིན་ན་རྒྱང་རིང་པོ་ཅིག་ལ་ཡོད་པའི་ཨ་ནི་ལོན་ཌོན་ལ་ཡོད་པའི་འགོ་ཁྲིད་དེ་ག་དེ་ཤེས་ཀྱི་མ་རེད། དེ་ལས་ང་ཚོས་ཡག་ཤེས་ཀྱི་རེད། དེ་འདྲས་སོང་ཙང་ང་ཚོ་རང་བཙན་བྱེད་དགོས་ཟེར་བཤད་ཀྱི་ཡོད་རེད་བ། རེད། ད་དེ་གཅིག་བྱེད་ཙམ་པ་ང་ཚོ་བོད་པ་དང་ཡང་འབྲེལ་བ་བཞག་པ་དཔེར་ན་ཆ་བཞག་ན་ད་ལྟ་བོད་ཀྱི་ད་གནས་ཚུལ་དེ་ག་ཚང་མ་ལོ་ཐག་གཅོད་བྱས་ཀྱི་རྒྱ་ནག་ལ་ཡ་པེ་ཅིང་ལ་ཡ་རྒྱ་མི་བོད་དང་ཧ་ལམ་ཅིག་འབྲེལ་བ་རྩ་བ་ནས་མེད་པ་དེ་གང་ག་ལོ་ད་གནས་ཚུལ་ཆུང་ཆུང་དེ་ཚོ་ཞེ་པོ་འདི་ཚོས་གང་ག་འདི་ཐག་བཅད་ཀྱི་ཡོད་རེད་བ། བྱས་ཙང་འདི་ཚོ་གཅིག་བྱེད་ཙམ་པ་བསམ་བློའི་ཆགས་སྟངས་འདི་ཚོ་ཡིན་ན་འདྲ་པོ་ཞེ་དྲག་འདུག་བསམ་གྱི་འདུག་རེད་རེད། ད་རྒྱ་མིའི་སྐོར་ནས་བཤད་ན་དེ་རིང་གི་རྒྱ་ནག་ད་ཕྱི་སྲིད་ལས་ཁུངས་ཀྱི་དེ་ནང་གི་སྐད་ཆ་ཅིག་བཤད་འདུག་ད་ཐེངས་སི་ཀོ་ཊི་ལན་འདི་ག་འདི་ད་འོས་བསྡུ་ཆེན་མོ་འདི་ལ་ཁོ་རང་ཚོ་བསམ་ཚུལ་ག་རེ་ཡོད་མེད། ཁོ་རང་ཚོ་དབྱིན་ཇི་ནང་ལོགས་ཀྱི་ད་གནས་ཚུལ་ཆེ་ཆུང་དེ་ལ་ཐེ་གཏོགས་བྱ་གི་མིན་ལབ་འདུག་ད་ཅིག་གོང་ནས་ང་རང་ཚོ་བོད་པ་ཞིག་གི་ངོས་ནས་བཤད་ན། ད་ད་ཐེངས་སི་ཀོ་ཊི་ལན་འདི་ནས་རང་བཙན་བྱ་གི་ཡིན་ནས་ལས་འགུལ་ཆེན་པོ་ཞིག་སྤེལ་ཡ་སྒང་ལ་དྲག་གནོན་དང་ཅིག་དམ་དྲག་དང་དེ་ཚོ་ག་རེ་བྱས་མ་སོང་བ། ད་བྱས་ཙང་བོད་པ་གཅིག་ངོས་ནས་ད་རིང་ལྟ་ཙམ་པ་ད་ཧང་ད་སང་ཡ་ཞེ་པོ་ཅིག་རེད་འདུག་ངས་ད་ལྟ་ཙམ་པ་བོད་ནང་ལོགས་ཐོག་པ་ལ་ཕར་ཚུར་འདི་ཅིག་གི་རྩོམ་ཆུང་ཆུང་འདི་ཕར་ཚུར་སྤེལ་རེས་བཏང་མཁན་ཚོས་གང་ག་ལོག་ད་རིང་འདི་དོ་སྣང་ཞེ་དྲག་བྱེད་ཀྱི་འདུག་ཅིག་ཕྱོགས་མང་པོ་ཞིག་ནས་ལྟ་ཡ་འདུག་དང་པོ་དེ་ལས་ཕར་པ་ལ་ཡ་ཅིག་རྒྱ་ནག་ནང་ལོགས་ཡིན་ན་ད་ཁ་བྲལ་རིང་ལུགས་ཟེར་དུས་ད་སྡུག་གུ་ཅིག་ཡིན་པ་གཏན་འཁེལ་བ་རེད་བ། ད་ཡིན་ན་ལས། དབྱིན་ཇིའི་ལུང་པའི་ནང་ལོགས་ལ་ཡ་ཁ་བྲལ་རིང་ལུགས། ཁ་བྲལ་བྱེད་ཀྱི་ཡིན་ཟེར་མཁན་ཁ་བྲལ་རིང་ལུགས་པ་དེ་གས་ཡོད་རེད། ད་ཁ་བྲལ་རིང་ལུགས་ཟེར་དེ། འདིའི་ཆབ་སྲིད་མི་སྣ་དེ་གས་དེ་ཡིན་ན་དབྱིན་ཇིའི་གི་ཨ་ནི་ལུགས་མཐུན་གྱི་ཆབ་སྲིད་ཀྱི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། དེ་ཁོ་སྡུག་གི་དང་ཡག་གི་སྐད་ཆ་མ་རེད། ཁྱེད་རང་མོས་མཐུན་ཡོད་མེད་ཀྱི་སྐད་ཆ་ཆགས་བསྡད་ཡོད་རེད། གཉིས་པ་དེ་ཡིན་ན་དངོས་གནས་ད་རིང་དབྱིན་ཇི་ཡི་རྦད་དེ་ད་ག་ཚོད་རེད་ཅིག་དངོས་གནས་ཡ་རབས་ཀྱི་སྤྱི་ཚོགས་ཅིག་ཆགས་ཡོད་པའི་རྣམ་པ་བྱས་བྱས་སི་ཀོ་ཊི་ལན་གྱི་ཁོ་ག་འདྲ་མང་མོས་འོས་བསྡུ་བྱེད་ཀྱི་ཡིན་ཟེར་པ་ག་འདྲ་ལུགས་མཐུན་སྐོར་བྱེད་བཅུག་ད་བྱས་ནས་མ་རང་ད་མི་ད་ཟེར་ཡག་གང་ཡང་ཡོད་མ་རེད་པ། བྱེད་དུས་ཙམ་པ་ད་དེ་དངོས་གནས་ཅིག་གི་ཕྱིའི་འདི་ད་སི་ཀོ་ཊི་ལན་དང་འདྲ་པོ་ཡོད་པ་འདི་ང་རང་ཚོ་བོད་པ་དང་འདི་འདྲ་འཛམ་བུ་གླིང་ནང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལོག་ལ་ཡ་དཔེ་རེ་ཞེ་པོ་ཅིག་བསྟན་སོང་ང་། ཅིག་གི་ག་འདྲས་བྱས་བྱས་ཡ་རབས་ཀྱི་རྒྱལ་ཁབ་ཅིག་ཟེར་དུས་ཙམ་པ་ག་འདྲས་བྱེད་དགོས་ཡོད་མེད་དེ་ག་དེ། རང་བཙན་རྩོད་མཁན་མི་ཡིན་ནའི་རེད། ཡང་ཅིག་རང་བཙན་མ་བྱེད་ཟེར་ལབ་མཁན་གྱི་གང་ལྟར་གཞུང་དང་རྒྱལ་ཁབ་ཡིན་ནའི་རེད། གཉིས་ཆར་ལོག་ཐོག་ནས་དེ་འདྲའི་དེ་དངོས་གནས་ཅིག་ཧང་སང་དགོས་ཡ་རེད། ཅིག་བཟོས་མ་ཟད་ངས་བྱས་ན་འདིའི་ཤུགས་རྐྱེན་དེ་ཡིན་ན་རྒྱུན་རིང་པོ་བསྡད་ཀྱི་རེད་བསམ་གྱི་འདུག་རེད། ད་ཅིག་མང་གཙོ་གི་ལམ་ཁ་དེ་ལ་འགྲོ་ན་ཅིག་གྲུབ་འབྲས་ཅིག་གསལ་པོ་ཅིག་ཡོང་གི་ཡོད། གཅིག་ནས་བྱས་ན་ངས་དམངས་གཙོ་རེད་བསམ་འདུག་ཡིན་ནའི་དམངས་གཙོའི་རྒྱལ་ཁབ་ཚང་མས་དེ་འདྲ་བྱེད་ཀྱི་ཡོད་མ་རེད། ཁོ་རང་གི་དམངས་གཙོ་ལས་ལྷག་པའི་ཡིན་ན་ཡ་རབས་ཀྱི་རྒྱལ་ཁབ་དང་བསམ་བློའི་ཆུ་ཚད་དེ་ག་གནས་ཡོད་པས། ཨ་ནི་དབྱིན་ཇི་དཔེ་ཆ་ན་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ཡ་དེ་གཞུང་དུ་ཕར་བཞག་དབྱིན་ཇིའི་མི་མང་དེ་ཚོས་སི་ཀོ་ཊི་ལན་རང་བཙན་བྱེད་ཀྱི་ཟེར་ནས་དེ་ཚོ་ལ་ཡ་སྒེར་གྱི་ཐོག་ནས་འཁོན་འཛིན་དེ་བྱས་མི་འདུག་ཨང་། ག་ཚོད་རེད་ཅིག་སྐད་བཤད་སྟངས་དེ་ཚོ་ཕར་ཚུར་རྩོད་པ་རྒྱག་སྟངས་དེ་ཚོ་གང་ག་ལོག་ད་རྒྱ་ནག་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་ཕར་བཞག་བྱས་ང་རང་ཚོ་རྒྱ་མི་ཐེབས་ཆག་གཅིག་བྱས་རྒྱ་མི་རྒྱ་ནག་གཞུང་གི་དབང་ཡོད་ཞེ་པོ་བཤད་བྱས་བཙོན་ཁང་ནང་བཅུག་པའི་རྒྱ་མི་གཅིག་ལ་ཡ་བོད་རང་བཙན་རེད་ཟེར་ནས་ངར་བྱས་མ་རེད་ཟེར་བ་ཅིག་མིའི་བསམ་བློའི་ཆུ་ཚད་དེ་ག་གི་ཚོད་སླེབས་ཡོད་མེད་དེ་ཡིན་ན་གསལ་པོ་ཞུ་དགོས་འདུག་ཨང་། དེ་ནས་ངས་དེ་བསམ་བྱུང་། ད་རང་ཞོགས་ཀ་དེ་གསར་འགྱུར་དེ་བལྟས་པའི་སྐབས་ལ་ཡ། ད་སི་ཀོ་ཊི་ལན་ནང་ལོགས་ལ་ཡ་རང་བཙན་བྱེད་ཀྱི་མེད་ཟེར་མཁན་དེ་གི་དེ་ཅིག་སི་ཀོ་ཊི་ལན་ནང་ལོགས་ནས་དབྱིན་ཇི་དང་ཐག་ཉེ་སའི་ས་ཆ་དེ་ཚོ་མང་ང་འདུག་དབྱིན་ཇི་དང་ཐག་རིང་པོ་བྱས་བྱས་བསྡད་མཁན་དེ་ཚོ་ཡིན་ན་རང་བཙན་བྱེད་ཀྱི་ཡིན་ཟེར་མཁན་དེ་མང་ང་འདུག་ད་ངས་བསམ་བློ་ཧོབ་ཏེ་ག་ཚུར་བཏང་བྱས་ང་རང་ཚོ་བོད་པ་དང་རྒྱ་མིའི་འབྲེལ་བ་རེད་བསམ་བཏང་པ་ཡིན་ན་ཅིག་2008ཀྱི་ལོ་ནས་ད་ལྟ་བར་དུ་ལྟོས་དང་ཅིག་ཁྲོམ་སྐོར་མང་ང་བྱུང་ས་དང་རང་ལུས་མེར་སྲེག་བཏང་མཁན་དང་དེ་ཚོ་གང་ག་རྒྱ་མི་དང་ཐག་ཉེ་དེ་ག་དེ། རྒྱ་མི་མ་དགའ་ལྷག་འདུག་ཨ། མང་ང་ཐོན་གྱི་འདུག་ཨ། ད་རྒྱུ་མཚན་ད་མང་པོ་ཞེ་དྲག་ཡོད་རེད། དེ་ལ་ཡིན་ན་རེད། ཧོབ་ཏེ་ག་བལྟས་པ་ཡིན་ན། བྱས་ཙང་འདི་ནས་ག་རེ་མཐོང་ཐུབ་ཟེར་ན་གཅིག་གི་སི་ཀོ་ཊི་ལན་དང་ད་རིང་དབྱིན་ཇི་འདི་ཁ་ཁ་བྱེད་ཀྱི་ཟེར་དེ་ཁོ་རང་ཚོའི་མི་དང་མིའི་སྒེར་གྱི་འདི་གཅིག་འཁོན་འཛིན་དེ་ཞེ་པོ་ཅིག་གང་ཡང་མི་འདུག་ཨ། ད་དེ་ཡིན་ན་ང་ཚོ་བོད་ནང་ལོགས་ཡིན་ན་གཅིག་གི་རྒྱ་མི་དང་ཐག་ཉེ་པོ་ཡོད་སའི་ས་ཆ་དེ་ཚོ་ལ་ཡ་ད་གང་ལྟར་རྒྱ་མི་ལ་ཡ་མ་དགའ་སོང་རེད། འདིའི་བསམ་བློ་ཤུགས་ཆེ་ཡོང་ཡ་དེ་ནས་གཅིག་མི་སྒེར་གྱི་ག་ཚོད་རེད་ཅིག་རིག་གཞུང་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཚོ་མངོན་གསལ་དོད་པོ་བྱུང་བ་རེད་བསམ་གྱི་འདུག་ལགས་སོ། ད་རེས་སེམས་དབང་རྒྱལ་ལགས་ད་དེ་རིང་ད་ཁ་སང་ལབ་དགོས་རེད། ཁ་སང་གཟའ་ཕུར་བུའི་ཉིན་གྱི་འོས་བསྡུ་ཆེན་མོ་དེ་གི་ནང་ན་སི་ཀོ་ཊི་ལན་ད་རང་བཙན་བྱ་གི་མིན་ཟེར་ནས་འོས་ཤོག་འཕེན་མཁན་དེ་ཚོ་མཚོན་ན་ཡང་འོས་ཤོག་འཕེན་མཁན་དེ་ཚོ་སི་ཀོ་ཊི་ལན་གི་རིགས་རྒྱུད་གཅིག་པོ་མ་རེད། ཡང་ད་ཅིག་མོས་མཐུན་བྱུང་བ་ལྟར་སི་ཀོ་ཊི་ལན་ནང་དུ་བསྡད་ཡོད་ཡ་གི་ད་དབྱིན་ཇིའི་མི་ཡིན་ན་ཝེལ་ཤི་གི་མི་ཡིན་ན་སི་ཀོ་ཊི་ལན་མི་ཡིན་ན་ད་ཕལ་ཆེར་དེ་འདྲ་ག་རེ་ས་ཡ་4ལྷག་ཟིག་གི་འོས་ཤོག་ཡིན་འདུག་བ། ཡང་དེ་གི་སི་ཀོ་ཊི་ལན་གི་ཕྱི་ལོགས་ན་ཡོད་མཁན་གི་ད་མི་ག་རེ་འབུམ་ཕྲག་8འདྲ་བོ་ཅིག་ལ་འོས་ཤོག་འཕེན་ཡ་གི་ཐོབ་ཐང་མི་འདུག་དེ་གི་སྐོར་ལ་བསམ་ཚུལ་ག་རེ་ག་རེ་ཅིག་ཡོང་གི་ཡོད་ན། ད་དེ་ཆ་ཅན་དེ་ཡ་མཚར་པོ་འདྲ་བོ་རེད། དེ་སི་ཀོ་ཊི་ལན་དེ་ད་ལྟ་བསྡད་ཡོད་ན་ཡ་གི་ཡོད་པ་ཡིན་ན་ད་འོས་ཤོག་བླུགས་ཡིན་ན་དེ་ཐོབ་ཐང་དེ་འདུག་བ། སུ་ཡིན་ན་ད་གཞུང་རིང་པོ་སོ་སོ་ཨེ་ཌི་རེ་སི་ལོ་མང་པོ་དེ་འདྲ་བསྡད་དགོས་ཡ་དེ་འདྲ་སྐད་ཆ་ཞིག་གང་ཡང་མི་འདུག་བ། ཨ་ནི་ད་ལྟ་དེ་ཡིན་ན་ད་ཅི་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུང་ཡ་འདྲ་བོ་ད་བོར་ཌར་ཨེ་རི་ཡ་དེ་ཡ་མཚར་པོ་འདྲ་ཡོད་རེད། ད་ལྟ་དབྱིན་ཇིའི་ཐོག་ནས་ལྟ་ཡིན་ན་ད་ཅི་ཚགས་པར་དེ་འདྲ་ཀློག་ཡིན་ན་ཀི་རི་ཊིག་སི་དེ་ཚོ་བཤད་པ་ཡིན་ན་དེ་ད་འོས་ཤོག་བླུག་མཁན་དེ་བོར་ཌར་ཨེ་རི་ཡ་དེ་དབྱིན་ཇི་ངོས་སྦྱོར་ཤུགས་ཆེ་ཡ་འགྲོ་གི་འདུག་བ། བོད་འདྲ་བོ་ཡིན་ན་དེ་མ་འདྲ་ཆགས་འདུག་བ། དེ་ཤུགས་ཆེ་ཡ་ཕ་གའི་ངོ་རྒོལ་བྱེད་མཁན་དེ་འདྲའི་འདྲ་བོ་ཆགས་འདུག་དེ་ཆ་ཅན་དེ་འདྲའི་ལྟ་ཡོང་ན་རི་ཇི་ནལ་གི་ས་ཆ་ཁུངས་སྣེ་དེ་གའི་དཔེ་བཞག་ན་གྷ་ལ་སི་གོ་འདྲ་བོ་ཡིན་ན་དཔེ་ཤུགས་ཆེན་པོ་དེ་ཡེ་སི་སི་ཀོ་ཊི་ལན་དགོས་དེ་ན་ཆགས་འདུག་བ། ད་ནང་ལོགས་ལ་ཡིན་རྒྱུ་དེ་ཤུགས་ཆེན་པོ་ཆགས། བོར་ཌར་ཨེ་རི་ཡ་དེ་དེ་སླ་པོ་འདྲ་བོ་ཟེར་དགོས་དང་ག་འདྲས་ལབ་དགོས་ན་དབྱིན་ཇི་ངོས་སྦྱོར་ཚུར་མང་ང་ཁོ་ཚོ་འབྲེལ་བ་མང་ང་ཡོད་པ་དེ་ཐོབ་ཐང་མང་ང་རྒྱ་མི་གི་མ་འདྲ་བ་དེ་ཅིག་རྦད་ཁ་ཆ་བཙན་དབང་དེ་མེད་ཚར་དུས་དེ་བཙན་དབང་དེ་མེད་ཚར་དུས་དེ་ཡིན་ཚར་དུས་ཕ་གི་སྟབས་བདེ་བོ་ཁོ་ཚོ་སྟབས་བདེ་ཡ་དེ་ལྟ་གི་འདུག་བ། དེ་རིང་ཁ་སང་རེད། དེ་འདྲ་འདྲ་བོ་མཐོང་སྣང་འདྲ་བོ་བྱུང་སོང་། རེད། ད་སྟབས་བདེ་ཡ་ལ་ན་དཔེར་ན་ཡང་ཅིག་བསམ་ཚུལ་མང་པོ་ཅིག་ཡོད་ཡ་གན་ལ་ད་སྒོ་ཕྱི་ལོགས་ན་ཡོད་མཁན་གི་སི་ཀོ་ཊི་ལན་གི་རིགས་རྒྱུད་དེ་ཚོ་ཡིན་གཅིག་མིན་གཅིག་ཏུ་ད་འོས་ཤོག་འཕེན་ཡ་གི་ཐོབ་ཐང་དེ་དགོས་གི་འདུག་ད་ང་རང་ཚོ་ཡང་ཅིག་བོད་ལ་དཔེ་འདྲ་བཞག་ནས་མང་པོ་ཅིག་གི་ལབ་གི་འདུག་པ། བོད་ལ་མཚོན་ན་ད་རྗེས་མ་དཔེར་ན་བོད་ལ་འདི་འདྲ་བྱུང་ཡ་ན་ད་བོད་གི་ནང་དུ་ཡོད་ཡ་གི་རྒྱ་མི་དེ་ཚོ་ར་འོས་ཤོག་འཕེན་ཡ་གི་ཅིག་ཐོབ་ཐང་ཅིག་སྤྲད་ཡ་ན་ད་ཡག་པོ་མི་འདུག་བསམ་མཁན་དེ་འདྲ་མང་པོ་ཞིག་འདུག་དེ་གི་སྐོར་དེ་ལ་ད་དམིགས་བསལ་གི་བསམ་ཚུལ་ག་རེ་ཡོང་གི་འདུག་ ད་དེ་ཏེས་བསམ་ཚུལ་འདྲ་བོ་སྐད་ཆ་བཤད་ན་ད་དེ་ཐུག་པ་ནང་འདྲ་མི་འདྲ་བླུགས་བསྡད་ཡ་འདྲ་བོ་ཅིག་དཀྲུག་དཀྲུག་བཏང་ཡ་ན་དཔེ་གསལ་པོ་གསལ་པོ་ཡོད་རེད། ག་རེ་ཟེར་ན་དེ་ག་ལ་སྐད་ཆ་མང་པོ་ཅིག་བསླངས་ཡོང་གི་འདུག་བ། དེ་དཔེ་བྱས་ན་ཨི་མི་གྷི་རེ་ཤན་ཡ་རྒྱ་མི་ཡ་ཡོང་བ་དེ་ནི་ཐོབ་ཐང་སོས་སྔོན་མ་རྒྱ་མི་བསྡད་ཡ་འདྲ་བོ་ད་ག་ཚད་བསྡད་ཡོད་བ་དེ་ཟེར་དུས་ད་temporary economic migrants དང་དེ་འདྲ་དེ་གི་རྙོག་དྲ་མང་པོ་ཅིག་སླེབས་ཡོང་གི་རེད། དེ་ཆ་རྐྱེན་དེ་འདྲའི་དེ་ལྟེ་བ་དེ་དེ་འདྲའི་འགྲོ་སྟངས་དེ་དེ་འདྲའི་ཆགས་འགྲོ་གི་རེད། རེད། ག་རེ་ཟེར་ན། ལི་ག་ལི་འགྲོ་ཡིན་ན་ཁྲིམས་ནང་ནས་འགྲོ་ཡིན་ན་དེ་འདྲའི་གང་ག་ཐོབ་ཐང་སྤྲད་དགོས་དེ་འདྲའི་ཆགས་ཡིན་ན་རྒྱ་མི་མི་མང་འགྲོ་གི་རེད། རེད། དེ་ག་རེ་བྱས་ཡིན་ན། རེད། ལགས་སོ། དེའི་ཟེར་ན་ད་དེ་དམིགས་བསལ་གྱི་ག་རེ་སི་ཀོ་ཊི་ལེན་འདྲ་བོ་ད་ལྟ་ང་ཚོ་བལྟ་བ་ཡིན་ན་ཁོ་ཚོ་རིག་གཞུང་དེ་བཞག་ཡ་ཁོ་ཚོ་སྔོན་ནས་པར་ལི་མེན་ཊི་ད་ལྟ་ཡོད་ཚར་བ་རེད། སྔོན་ནས་དེ་ཐོབ་ཐང་ཡོད་རེད། ད་གཞུག་ལ་རེ་ཕ་རེན་ཌམ་སླེབས་རེད་བ། རེད། རང་བཙན་དགོས་མི་འདུག་སྐད་ཆ་རེད་མ་གཏོགས་རང་དབང་དེ་ཡོད་པ་སྐད་ཆ་འདྲ་བོ་རེད་ཡོད་རེད། ད་ཁོ་ཚོ་པར་ལི་མེན་ཊི་བྱས་ག་རེ་ཐུབ་ཐུབ་འདྲ་བོ་བྱས་ཡོད་རེད་བ། དེ་ཟེར་དུས་ད་ལྟ་བོད་ད་དེ་གནས་ཚུལ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་རེད། ཕ་གི་རྒྱ་མི་མཉམ་དུ་སྔོན་ནས་གཞུང་དེ་མ་འདྲ་རེད། དེ་ག་ནས་ཐོབ་ཐང་དེ་མ་འདྲ་རེད། ད་ལྟ་པར་ལི་མེན་ཊི་འདྲ་བོ་དེ་འདྲའི་ཡིན་ཆད་ཡོད་སྟངས་འགྲོ་སྟངས། ཁྲིམས་ཐོག་ནས་དེ་འདྲའི་བྱེད་སྟངས་དེ་ཁས་ལེན་སྟངས་དེ་བས་ཁག་ཁག་འདྲ་བོ་ཆགས་བསྡད་ཀྱི་འདུག་བ། རེད། ཅི་དང་ཞེ་ད་རང་བོད་པ་གཅིག་པོ་མ་རེད། ད་ཅིག་གོང་ནས་རྒྱལ་ཁབ་མང་པོ་ཅིག་གི་ནང་གི་དཀའ་རྙོག་འདི་ཡོད་པ་ད་དྲངས་སོང་ང་། ད་ཚོ་ཚང་མ་ཅིག་བསམ་བློ་རྒྱ་ཆེན་པོ་བཏང་ནས་ཡོང་ན་ད་ཅིག་གནད་འགག་དེ་ག་རེད། ད་སོ་སོ་གི་ངོས་འཛིན་བྱ་སྟངས། ད་མི་རིགས་ཡིན་ན་རྒྱལ་ཁབ་ཡིན་ན། རེད། ད་དེ་དེ་རིང་ཁ་སང་ཡིན་ན་དོ་སྣང་ཅིག་གི་སྤྱིར་བཏང་གི་ཆབ་སྲིད་རིག་པའི་སྐོར་ལ་ཞིབ་འཇུག་བྱེད་མཁན་ཚོས་དོ་སྣང་ཆེ་རུ་ཞེ་པོ་ཅིག་འགྲོ་ཡག་གི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། བར་ཅིག་ལ་ཡང་ང་རང་ཚོའི་མི་ཐོག་དེ་ཡ་ངས་ད་གིན་ཞུས་པ་ནང་བཞིན་རེད། གཅིག་གི་གཞུང་བྱས་ད་རྒྱལ་ཁབ་ང་རང་ཚོ་དཔེར་ན་ཆ་བཞག་ན་རྒྱ་ནག་ཡིན་ན་རྒྱ་ནག་གཞུང་བྱས་འདིའི་ནང་ལོགས་ལ་ཡ་བདག་དབང་བྱས་ད་སུ་ཡོད་ནའི་ཁྱད་པར་གང་ཡང་མ་རེད། ཁོའི་ཐོབ་ཐང་དེ་གལ་ཆེ་ཤོས་བརྩི་གི་ཡོད་རེད་པ། ད་ཡིན་ནའི་དེ་རིང་ཁ་སང་ཡིན་ན་མང་པོ་ཅིག་ཟེར་ཡ་བྱས་པ་ནི་འདི་ལ་ཡ་འགྱུར་ལྡོག་ཞིག་འགྲོ་འདུག་གཅིག་བྱེད་དུས་ཙམ་པ་ད་ང་ཚོས་རང་བཙན་ཡོད་མེད་དེ་ང་རང་ཚོས་ད་འཛམ་བུ་གླིང་གི་ཆགས་སྟངས་འབྱོར་བ་མཉམ་འབྲེལ་རྒྱལ་ཚོགས་བྱས་འདི་ནང་རྒྱལ་ཁབ་བརྒྱ་དང་ག་ཚོད་བྱོན་ནས་བྱས་འདི་གའི་དེ་ཁོའི་རྡོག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 ་འབྱོར་བ་དེ་ཆགས་པ་དེ་ཡིན་ན་གཅིག་བྱེད་དུས་ལོ་རྒྱུས་རིང་པོ་ག་གེ་མ་རེད། 1870ཐམ་པའི་ལོ་ལ་ཡ་འཇར་མ་ནི་ལ་ཡ་ཨ་ནི་ཅིག་མི་རིགས་ཀྱི་རྒྱལ་ཁབ་ཟེར་བཙུགས་པ་ར། འདི་བཙུགས་ནས་ད་འདི་1870ད་ལྟ་བར་དུ་གས་མང་གལ་ཆེན་ཡོད་མ་རེད། འདི་བཙུགས་ནས་བྱས་ད་འདིའི་བསམ་བློའི་རྨང་གཞིའི་ཐོག་ལ་ཡ་བྱུང་བ་མ་གཞི་སྔ་མོ་ཡིན་ན་དཔེར་ན་ཆ་བཞག་ན་རྒྱལ་ཁབ་ཅིག་རང་བཙན་ཡིན་དང་མིན་དང་འདི་གསལ་པོ་ག་གེ་ཡོད་མ་རེད། གཙོ་བོ་དེ་ཡིན་ན་ད་ཁོ་སྐད་ཡིག་དང་མི་རིགས་དང་ཁོ་རྡོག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 ་ཆགས་བསྡད་ཡོད་རེད། མེད་ན་བཙན་རྒྱལ་ཡིན་མིན་ན་ད་འདི་ནང་ལོགས་ལ་ཡ་མང་པོ་ཞེ་པོ་ཅིག་རུག་རུག་བཟོས་བྱས་བཙན་དབང་བཤད་བྱས་ཉར་བསྡད་རྒྱུ་འདི་འདི་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ལ་ཡ་གང་ལྟར་ད་ལྟའི་གནས་སྟངས་འདི་ལ་ཡ་ཁ་ཤས་མང་པོ་ཅིག་ཟེར་ན་འདི་ལ་ཡ་འགྱུར་ལྡོག་ཆེན་པོ་ཞིག་འགྲོ་གི་འདུག་ད་འདི་འདི་རང་བྱས་བསྡད་ཡ་མི་འདུག་ཟེར་བྱས་ད་འདི་དེ་རིང་དཔེ་ཆ་ན་སི་ཀོ་ཊི་ལན་རང་བཙན་བྱེད་ཡ་ད་ཁུ་བེག་དེ་ཚོ་འོས་ཤོག་འཕངས་བྱས་ཡིན་ན་དངོས་གནས་རང་བཙན་རག་མེད་པ་ཡིན་ན་ལས་ཁོང་ཚོ་ལ་དབང་ཆ་ཆེ་རུ་བཏང་ཡ་དང་ད་ག་ནང་བཞིན་ད་ལྟ་བ་གཅིག་གཅིག་གཅིག་བྱེད་ཚུན་པ་སི་རི་ཡ་དང་འདི་གཅིག་གི་ཨི་རག་བར་དུ་ལ་ལས་གཅིག་གི་ས་མཚམས་དེ་གི་དེ་བརླག་འགྲོ་དང་དེ་ཚོ་གང་ལོག་རྒྱལ་ཁབ་དེ་གང་དམག་ཆེན་གཉིས་པའི་རྗེས་ལ་ཡ་བཟོས་བཞག་མྱོང་དེ་རེད་པ། བྱས་ཙང་གི་ད་ཁོ་ར་ཡ་ཁྱོན་ཁོ་ར་ཁྱོན་ཡོངས་ནས་གཅིག་བྱེད་དུས་འདི་སོར་ང་རང་ཚོས་གཅིག་རང་བཙན་ཡོད་མེད་ཟེར་འདི་དཀར་པོ་དང་ནག་པོར་མཐོང་གི་རེད་པ། རེད། འདི་འདྲས་མ་རེད། ཁོ་ཚོ་ཟེར་ཡ་བྱས་ན་ཐིག་རིང་པོ་ཅིག་ནང་བཞིན་རེད། ད་ཐིག་དེ་ཟུར་ཟུར་དེ་ད་སྡུག་ཤོས་དེ་ག་ཆ་བཞག་པ་ཡིན་ན་དཔེ་ཆ་བཞག་ན་འདི་ཊར་ཀི་ནང་ལ་ཡོད་པའི་ཁུར་མི་རིགས་དེ་ཚོ་ཡིན་ན་ཊར་ཀི་གཞུང་གིས་ཁོ་ཚོ་མི་རིགས་ཡིན་པ་ཁོ་ར་སྐད་ཡིག་ལོགས་ཀ་ཡོད་པ་ཁོ་ར་ཁས་ལེན་དགོས་མ་རེད། ད་དེ་ལས་དྲག་ཅིག་ག་རེ་ཟེར་ང་ཚོ་བོད་པའི་བཟོ་འདྲ་ཡིན་ན་རྒྱ་ནག་གཞུང་གིས་རང་སྐྱོང་ཡོད་པ་དང་མི་རིགས་ཡིན་པར་ཅིག་ཁས་ལེན་དགོས་རེད། ཁ་ནས་ཁས་ལེན་དགོས་རེད། དབང་ཆ་རྩ་བ་ནས་ཡོད་མ་རེད་པ། ད་ཨ་ནི་ཐིག་རིང་པོ་དང་ཚོ་བསྟུན་པ་ད་དེ་དབང་ཆ་འདི་ལས་ཆེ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 ་ད་དཔེར་ན་ཆ་བཞག་ན་ད་ནི་སི་ཀོ་ཊི་ལན་བཟོ་འདྲ་ད་དབྱིན་ཇིའི་གཞུང་གིས་དེའི་སྔོན་ནས་གུ་རོ་ཡོད་པའི་སྒང་ད་དུང་མང་གི་སྤྲད་ཀྱི་སོགས་རེད། བྱས་ཙང་དེ་ཚོ་གང་ག་ལོག་གི་ཚད་ཆེ་ཆུང་ཅིག་རེད་མ་གཏོགས་གཅིག་ཡིན་གཅིག་མིན་གཅིག་དཀར་པོ་དང་ནག་པོ་མ་རེད་ཟེར་བཤད་དགོས་རེད། རེད། ལགས་སོ། ད་ང་ཚོ་ཉན་མཁན་རྣམ་པ་ལ་ཞུ་རྒྱུ་ཞིག་ལ་དེ་རིང་གི་ལས་རིམ་འདི་གའི་ནང་དུ་ད་སི་ཀོ་ཊི་ལན་ཌི་གི་རང་བཙན་གྱི་ཐད་ཀྱི་མང་མོས་འོས་བསྡུ་དང་འབྲེལ་བའི་སྐོར་ནས་བགྲོ་གླེང་བྱ་གི་ཡོད། ད་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་ལས་རིམ་འདི་གའི་ནང་མཉམ་ཞུགས་གནང་ཆོག་པ། དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ནས་ག་རེ་སྟོབས་རྒྱལ་ལགས་རེད་འདུག་སྟོབས་རྒྱལ་ལགས་དྲི་བ་ཡིན་ན་བསམ་ཚུལ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ཧ་ལོ། ལགས་གསུང་གནང་ན། ཧ་ལོ། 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 གསུང་གནང་ན། ཧ་ལོ། ད་ངེད་ཀྱི་ད་དྲི་བ་ཟེར་ནས་མི་འདུག་འབོད་སྐུལ་ཟེར་ནས་མི་འདུག་རོ། ཨ་ནི་གལ་སྲིད་སི་ཀོ་ཊི་ལན་དེ། རེད། གསུང་གནང་ན། ཁྱེད་རང་མགྱོགས་གསུངས་དང་། སི་ཀོ་ཊི་ལན་དེ། སི་ཀོ་ཊི་ལན་དེ་དབྱིན་ཇི་དང་ལོགས་ཀ་ཆགས་པ་ཡིན་ན། ལོགས་ཀ་ཆགས་པ་ཡིན་ན། གོ་གི་མི་འདུག་ལགས་སོ། ནས་ང་རང་ཚོ་ཁ་པར་གཉིས་པ་དེ་ལེན་གི་ཡིན། བཞུགས་སྒར་རྡ་རམ་ས་ལ་ནས་འཕྲིན་ལས་ལགས་རེད། འཕྲིན་ལས་ལགས། མགྱོགས་པོ་དང་གསལ་བོ་ཅིག་གསུང་རོགས་གནང་། རླུང་འཕྲིན་ཁང་གི་གསན་མཁན་ཡོངས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་གཅིག་བྱས། ཨ་ནི་ང་རང་ལ་བསམ་ཚུལ་ཟེར་ན་མི་འགྲོ་དེ་འདྲའི་ཞུ་ཤེས་ཡ་ཡོད། ག་རེ་ཟེར་ན་ང་རང་བསྡད་ས་དེ་ད་རྡ་རམ་ས་ལ་བསྡད་ཡོད་པ་བྱས་ཏེ། ཨ་ནི་ང་ཚོའི་ཅིག་སི་ཀོ་ཊི་ལན་གནས་སྟངས་དང་ང་ཚོ་བོད་པའི་གནས་སྟངས་འདྲ་བོ་ཅིག་དཔེ་བསྡུར་བ་ཡིན་ན། རྦད་དེ་ང་ཚོ་བོད་པའི་གནས་སྟངས་དེ་ད་སྟབས་བདེ་བ་དང་གནས་ཚུལ་སྐྱོ་བ་དེ་འདྲ་ཆགས་ཡོད་རེད། དེ་འདྲ་ཡིན་དུས་དེ་རིང་རྡ་རམ་ས་ལ་གི་མི་དེ་ཚོ་གི་ཅིག་སི་ཀོ་ཊི་ལན་ནང་ལ་དེ་འདྲའི་རང་བཙན་དགོས་དང་མ་དགོས་གི་དེ་ལ་དོ་སྣང་བྱེད་མེད་དུས་ཚོ་འདྲ་བོ་ཅིག་ང་རང་གི་མི་མང་པོ་ལ་སྐད་ཆ་དང་དེ་འདྲ་བྱས་པ་ཡིན། ཡིན་ཏེ་ཁོ་རང་དོ་སྣང་འདྲ་བོ་དེ་འདྲ་བྱས་མི་འདུག་ཨ་ནི་བོད་ནང་ལོགས་དེ་ད་དེ་ཚོ་གི་ཅིག་ང་དེ་རིང་ཁ་སང་གི་ཅིག་སྤྱི་ཚོགས་དྲ་བ་ཨ་ནི་ཝེ་པོ་དང་ད་ག་ནང་བཞིན་གི་ཅིག་འཕྲིན་ཕྲན་དང་འདི་ཚོ་ནང་ལ་ད་དེ་རིང་སི་ཀོ་ཊི་ལན་ནང་ལ་ཅིག་རང་བཙན་བྱུང་དང་མ་བྱུང་གི་དེ་ལ་དོ་སྣང་ཞེ་པོ་ཅིག་བྱས་ནས་བྱས་བསྡད་ཀྱི་འདུག་ག་རེ་བྱས་ནས་ད་བོད་ནང་གི་མི་དེ་ཚོ་གི་དེའི་སྐོར་ང་ཚོ་ག་རེ་ཟེར་ད་སི་ཀོ་ཊི་ལན་གི་གནས་སྟངས་དང་བོད་པའི་གནས་ཚུལ་སྐོར་ཞིབ་བསྡུར་འདྲ་བོ་ཅིག་ཁོ་ཚོ་དོ་སྣང་བྱེད་དགོས་དང་མང་མང་དོ་སྣང་བྱེད་དགོས་དང་ང་ཚོ་ད་ང་ཚོ་ཆབ་སྲིད་ཀྱི་ཟེར་ག་མི་འདུག་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་སྟེང་ནས་ཡོད་ས་འདིའི་གི་མི་དེ་ཚོ་ལ་དེ་འདྲའི་དོ་སྣང་མེད་དགོས་ཡ་དེ། ག་འདྲ་འདྲ་ཅིག་ཡིན་ན་ཟེར་ད་ཚེ་བརྟན་དབང་ཕྱུག་ལགས་ག་རེ་ཟེར་དགོས་ད་ང་ཚོ་མི་རིགས་ཀྱི་བོད་མི་རིགས་ཀྱི་གནད་དོན་ཐག་གཅོད་ལ་བོད་ནང་གི་མི་དེ་ཚོ་ལགས་སོ། དོ་སྣང་ཡོད་པ་ཡོད་པ་དང་ང་ཚོ་བཙན་བྱོལ་ནང་ལ་མེད་དགོས་དེ་ག་རེ་ཅིག་ཡིན་ན་ཟེར་ཚེ་བརྟན་དབང་ཕྱུག་ལགས། ད་ཁྱེད་རང་གིས་ག་ཚོད་རེད་ཅིག་རྡ་རམ་ས་ལ་ཡ་དོ་སྣང་ག་ཚོད་ཡོད་མེད་ད་ང་ཕ་གིར་མེད་ཙང་ངས་ཞུ་ཤེས་ཀྱི་མི་འདུག་ཁྱེད་རང་གསུང་ཡ་བདེན་པ་རེད། བོད་ནང་ལོགས་ལ་ཡ་ད་ཅིག་གི་ང་ཚོའི་འདོད་པ་སྤྱི་ཚོགས་དྲ་བ་དང་དེང་སང་ཝེ་ཤིང་ཟེར་དེ་ཝི་ཆེ་ཟེར་མཐོང་འདི་གང་ཏོག་ཏོག་མཐོང་དེ་ཚོ་བལྟས་པ་ཡིན་ན་དངོས་གནས་དོ་སྣང་བྱེད་མཁན་ཞེ་པོ་ཞིག་འདུག་དེ་ག་ཚོད་རེད་ཐད་ཀར་ཅིག་ཞེ་པོ་ཅིག་འདི་འབྲེལ་བ་མེད་པ་ཡིན་ན་ལས་ངས་བྱས་ན་དེ་རྒྱུན་རིང་རྒྱ་ནག་གཞུང་གིས་ད་རིང་གནས་ཚུལ་འདི་ལ་ཡ་ཞེ་དྲག་དོ་སྣང་ཆེན་པོ་བྱེད་ཀྱི་འདུག་ད་རེད། འཁོར་ནས་ཡིན་ན་ག་ཚོད་རེད་ཅིག་གི་འབྲེལ་བ་ཐད་ཀར་ཡོད་རེད་ཟེར་འདི་ཡོང་མ་རེད་ལས་ཡིན་ན་ལས་ཅིག་རྒྱུན་རིང་གི་ང་ཅིག་ཤུགས་རྐྱེན་ཞིག་ཏན་ཏན་ཡོང་གི་རེད། བོད་པ་ཚོས་འབྲེལ་བ་བྱེད་དོ་སྣང་བྱེད་དགོས་ཡ་རེད་ཅིག་རེད་བསམ་གྱི་འདུག་རེད། དེ་བཞིན་དུ་ཡང་རྒྱ་མི་ཚོའི་ཁྲོད་ན་ཡང་འདི་ལ་དོ་སྣང་བྱས་ནས་ཡང་ཅིག་ཝེ་པོ་དང་ཝེ་ཤིན་དེ་གའི་སྒང་ན་ཡང་ཅིག་བསམ་ཚུལ་འདྲ་མང་པོ་བརྗོད་མཁན་དང་དེ་བཞིན་དུ་འདི་ལ་དོ་སྣང་བྱ་དགོས་ཀྱི་རེད། འདི་གའི་རྒྱུ་མཚན་ག་རེ་ཡིན་པ་དེ་གའི་སྐོར་ནས་བཤད་མཁན་ཡང་མང་པོ་ཞིག་འདུག་ཨ། ལགས་སོ། དེ་གང་ནི་ད་ལྟ་ང་རང་བསམ་ཚུལ་ཡིན་ན་ད་ལྟ་དེ་གའི་འགྲེལ་བཤད་འདྲ་བོ་བྱས་པ་ཡིན་ན་ད་ལྟ་སི་ཀོ་ཊི་ལན་དེ་རེ་ཕ་རེན་ཌམ་ཡོང་དགོས་ཡ་རང་བཙན་དགོས་མི་དགོས་ཟེར་དང་པོ་ཡོང་ཡ་དེ་SNP་པར་ཊི་དེ་ཤུགས་ཆེན་པོ་འཐབ་སོང་ཨ། དེ་ལོ་ ད་བསམ་འཕེལ་ལགས་ད་ང་རང་ཚོ་དུས་ཚོད་མི་འདུག་དགོངས་དག་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་རང་ཚོ་གོང་དུ་བཅར་འདྲི་ཞུས་ན་ད་བསམ་འཕེལ་དབང་རྒྱལ་ལགས་དང་ཚེ་བརྟན་དབང་ཕྱུག་ལགས་རྣམ་པ་གཉིས་ཀ་ཡིན། ཐུགས་རྗེ་ཆེ་ཞུ་ནས་ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ད་བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་སུ་རང་གི་ཆེད་ལས་ཀྱི་བརྒྱུད་རིམ་དང་ཉམས་མྱོང་། བོད་ཕྱི་ནང་གཉིས་ཀྱི་གཞས་དང་སྒྱུ་རྩལ་གྱི་འབྲེལ་བ་སོགས་ལ་བཅར་འདྲི་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་ཞུ་ནས། ཐུགས་རྗེ་ཆེ།